ཨོ་ཡ། ད་འོ་ན། ཁ་སང་བདུན་ཕྲག་སྔོན་མ་དེ་ལ་ཡང་བཤད་ཡ་ཏོག་ཙམ་ལྷག་ཤག་ཨོ་དེ་འདྲ་བྱས་ནས་ད་གང་ཅི་བདུན་ཕྲག་སྔ་མའི་འཕྲོས་དེ་དེ་རིང་བཤད་ཡ་ཡིན་ད། ཟིན་བྲིས་ཤིག་བརྒྱབ་བཞག་ཡོད་དེ། ཨ་ར་ག་རེ་བཤད་དགོས་མེད། ད་ངས་ཁ་སང་བདུད་རྩི་འབེབས་སྦྱང་། ཁ་སོ་བར་ད་བྱེད་སྟངས་ཅིག་ངས་ཁ་སང་བཤད་སོང་ཨ། ད་འདི་ན་སྣོན་པ་ཏོག་ཙམ་བརྒྱབ་པ་ཡིན་ན། ད་བདུད་རྩི་འབེབས་སྦྱང་བྱེད་དུས། ག་རེ་ཞུ་དགོས་རེད། ད་དེ། སོ་སོའི་སྡིག་པ་དང་སྒྲིབ་པ་དེ་ཨ་ནི་དུད་ཁུ་དང་སོལ་ཁུའི་རྣམ་པ་ལ་བསམ་བཏང་དགོས་པ་རེད། དུད་ཁུ་ཟེར་ན་མཁྱེན་གྱི་རེད་བ། ད་རྒན་པ་ཚོ་ད་མཁྱེན་གྱི་རེད། ད་ཡང་གཞོན་པ་རེ་གཉིས་ཀྱིས་ཡང་མ་མཁྱེན་པ་དེ་འདྲ་ཡོང་སྲིད་ཀྱི་རེད་བ། དུད་ཁུ་ཟེར་ན་ང་ཚོ་ནམ་རྒྱུན་སྔོན་མ། ད་ཁ་སོ་བར་གནའ་སྔ་མོ་སོ་བར་བས་ད། ཤིང་གི་ད་མེ་བཏང་བྱས་དེ་བྱེད་དུས་ནི་ཁ་ལག་བཟོ་བྱེད་ཀྱི་རེད་བ། བྱེད་དུས་ནི་ཁང་པའི་ནང་དུད་དྲེག་ཆགས་ཀྱི་འདུག་ཨེ་གེ། ཨོ་དུད་དྲེག་ཆགས། ཨོ་དུ་བ་མང་པོ་ཡོད་ཁ་སོ་ད། ཚུར་བྱས་ནི་གང་འཚམ་བྱས་ནས་དྲེག་པ་ཆགས་འགྲོ། དུད་དྲེག་ཟེར་ར་དུད་དྲེག་ཨོ་དུད་དྲེག་ཆགས་འགྲོ་དུས་དུད་དྲེག་དེ་ནི་མར་ཆུ་ནང་ལ་སྦྱངས་ནས། ཨོ་ཆུ་ནང་ལ་མར་སྦྱངས་ཟེར་ན་ཆུ་ནང་ལ་མར་ཁ་སོ་ད་དཀྲུག་དཀྲུག་བཏང་བྱས་རེད་བ། ཆུ་ནང་ལ་མར་བླུགས་བྱས་ནས་དཀྲུག་དཀྲུག་བཏང་ཡ་དེ་ལ་སྦྱངས་ཟེར་རེད་བ། ཨོ་ཆུ་ནང་ལ་སྦྱངས། དུད་དྲེག་དེ་ཆུ་ནང་ལ་སྦྱངས་སོང་ན་ཨ་ནི་ག་ཚོད་དེ་ལ་དུད་ཁུ་ཟེར། ད་དེ་ལ་དུད་ཁུ་ཟེར། དུ་བའི་ཁུ་བ་ཟེར་རེད་བ། དུད་ཁུ་ཟེར། སོལ་ཁུ་ཟེར་ན་ང་སོལ་བ་ཟེར་ན་ད་མཁྱེན་རེད་བ། སོལ་བ་ཨིན་ཇི་ནང་ཀོལ་ཟེར་དོ། ཨོ་དེ་རེད། ད་དེ་སོལ་བ་དེ་མར་ཞིབ་ཞིབ་བརྡུངས་བྱས་ནས་དེ་ཨ་ནི་ཆུ་ནང་ལ་སྦྱངས་སོང་ན། ཨོ་དེ་ལ་ཨ་ནི་ཁ་སོ་སོལ་ཁུ་ཟེར་རེད་བ། ཨོ་དེ་རེད་ད། སོ་སོའི་སྡིག་པ་དང་སྒྲིབ་པ་དེ་དུད་ཁུ་དང་སོལ་ཁུའི་རྣམ་པ་ལ་བསམ་བཏང་། ད་ནད་སྦྱོར་བ། ནད་དེ། ད་སོ་སོའི་གཟུགས་པོའི་ནང་ལ་ནད་འདྲ་མི་འདྲ་མང་པོ་ཡོད་རེད་བ། ཨོ་ནད་འདྲ་མི་འདྲ་མང་པོ་དེ་ཚོ་ཨ་ནི། ཁྲག་ཁྲག་ད་ནད་ཁྲག་ཁྲག་ནག་པོ་དེ་འདྲ་དང་། ཨ་ནི་ད་ག་ནང་བཞིན་ད་ནད་སློང་ཡག་གི་ཁྲག་ཨོ་ཁྲག་དང་རྣག་དང་ཆུ་སེར་དང་། ཨོ་དེ་འདྲ་ལ་བསམ་བཏང་བ་རེད། ད་དེ་སོ་སོའི་ནད་དེ། འདི་གང་ལ་ད་དབྱིན་ཇི་ད་དེང་སང་ཚན་རིག་གི་ཐོག་ནས་བཤད་པ་ཡིན་ན་བེག་ཊེ་རི་ཡ་དང་རེད་བ། བེག་ཊེ་རི་ཡ་དེ་ལ་གཉིས་ཡོད་རེད་བ། རིགས་གཉིས་ཡོད་རེད་བ། སྡུག་ག་དང་ཡག་ག་གཉིས་འདུག་བ། ད་སྡུག་ག་དེ་རེད་བ། ནད་སྐྱེད་བྱེད་ཀྱི་སྲིན་འབུ། ད་དབྱིན་ཇི་ནང་སྲིན་འབུ་རེད་བ། བོད་སྐད་ནང་ཞུས་ན་སྲིན་འབུ་རེད་བ། ཨོ་འབུ་ཆུང་ཆུང་ཟེར་ཡོད་རེད་བ། སྲིན་འབུ་ཟེར་ན། ཨོ་དེ་གས་འདི་དང་། ཨོ་ད་སོ་སོའི་ནད་འདི་ཨོ་བེག་ཊེ་རི་ཡ་དང་། ཨ་ནི་བྷའི་ར་སི། ཨོ་ད་དེ་གཅིག་པ་འདྲ་བོ་རེད། འདི་ལ་གཉན་འབུ་ཟེར་འདུག་བ། དུག་འབུ་ཟེར་འདུག་བ། དུག་གི་འབུ་ཟེར་ན་འདྲ། གཉན་འབུ་ཟེར་ན་འདྲ། ཨོ་དེ། ཨོ་དེ། དེ་དག་བྷའི་ར་སི་དང་དེ་འདྲ་ལ་བསམ་བཏང་བྱས། ཨོ་ཨ་ནི་ག་རེ། ཨ་ནི་ད་གནོད་པ་དང་གདོན་དང་། གནོད་པ་དང་ད་འདྲ་མི་འདྲ་ཡོད་རེད་བ། བར་ཆད་མང་པོ་ཡོད་རེད་བ། ཨོ་བར་ཆད་ཀྱི་རིགས་དེ་ཚོ་གང་ག་ཨ་ནི་སྦྲུལ་དང་ལྕོང་མོ་དང་སྦལ་པ་དང་སྡིག་པ་ར་ཙ་དང་། ད་གང་ཅི་ཨོ་དེ་འདྲས་ཀྱི་དཔེ་ད་སྲོག་ཆགས་ཨོ་དེ་འདྲས་འདྲ་མི་འདྲ་ལ་བསམ་བཏང་། ཨ་ནི་དོན་དུ་བདུད་རྩི་འབེབས་སྦྱང་བྱེད་དུས་དེ་ནི་དཔེ་ཕུ་ཆུ་ཆེན་པོ་ནང་ནས་ཕུ་ཆུ་ཆེན་པོ་ཅིག་མར་སླེབས་ཡོང་དུས་སྒང་ལ། ཕུ་ཆུ་ཆེན་པོས་ཨ་ནི་རྩྭ་སྙིགས་དང་ཤིང་སྙིགས་དེ་ཚོ་མར་དེད་འགྲོ་གི་འདུག་བ། ཆར་པ་ཆེན་པོ་བརྒྱབ་དུས་དེད་འགྲོ་གི་འདུག་ཨོ་དེ་ནང་བཞིན་བསམ་བཏང་། ཨོ་ཕུ་ཆུ་ཆེན་པོས་ཨ་ནི་རྩྭ་དང་ཤིང་ཨ་ནི་རྩྭ་སྙིགས་དང་ཤིང་སྙིགས་ད་དེ་འདྲ་མང་པོ་ཞེ་པོ་ཅིག་མར་དེད་འགྲོ་གི་མི་འདུག་ཆུ་ཆེན་པོ་དབྱར་ཁ་ཆུ་ཆེན་པོ་རྒྱུག་ཡོང་དུས། ཨོ་ཨ་ནི་ཨོ་དེ་ནང་བཞིན་བསམ་བཏང་ནས་དཔེ་གཟུགས་པོའི་ནང་ནས་མར་ཕྱི་ལོགས་པ་ཆ་ཚང་དོན་བྱེད། ཨ་ནི་ད་ག་རེད། ད་འདི་ལ་ཡང་བསམ་བློ་གཅིག་བཏང་ཡག་བྱས་པ། ད་འདི་ངས་ད་ག་སེ་སྣོན་པ་བརྒྱབ་ནས་བཟོས་རེད་བ། ང་ཚོ་མི་གིས་འཆི་བདག་གཤིན་རྗེ་ཁ་གདངས་བསྡད་ཡོད་བ། འཆི་བདག་གཤིན་རྗེ་ག་རེ་ག་རེ་བསམ་བཏང་ན་འགྲིག་གི་རེད། གླང་པོ་ཆེ་མགོ་ཅན་བསམ་བཏང་འགྲིག་གི་རེད་ན། ནམ་རྒྱུན་གྱི་འཆི་བདག་གཤིན་རྗེ་རྒྱ་གར་གྱི་ཡང་འཆི་བདག་གཤིན་རྗེ་གཅིག་འདུག་བ། ཨོ་ད་དེ་འདྲའི་བསམ་བཏང་ན་འགྲིག་གི་རེད་བ། གང་ཅི་ཁ་གདངས་བྱས་འདུག་བསྡད་ཡོད་པ་བྱས། ཨ་ནི་དེའི་ཁ་ནང་ལ་མར་གང་ཅི་ཁ་སོ་ད་ད་ཅི་ནད་དང་གདོན་དང་སྡིག་སྒྲིབ་དེ་ཚོ་གང་ག་ད་དུད་ཁུ་དང་སོལ་ཁུའི་རྣམ་དུད་ཁུ་དང་སོལ་ཁུའི་རྣམ་པ་ལ་བསམ་བཏང་ཡོད་བ། ཨོ་དེ་གང་ག་ཁོ་དེ་འཆི་བདག་གཤིན་རྗེ་ཁ་ནང་ལ་མར་ཕྱིན་བྱས་ཨ་ནི་འཆི་བདག་གཤིན་རྗེ་གིས་ཟས་བྱས། ཨོ་དེ་ཟས་བྱས་ཡིད་ཚིམ་སོང་བསམ་པ་བྱེད་དགོས་རེད་བ། ཨོ་དེ་འདྲས་བྱེད་ཀྱི་ཡིན་ན་ཨོ་དེ་བྱས་དེ་གང་ལ། ཨོ་དེ་འདྲས་བྱས་ཡང་ཡང་བྱས་ཡང་ཡང་བྱས་ཡང་ཡང་བྱས། ཨ་ནི་ཡང་བདེ་བོ་མི་འདུག་ན་ག་ས་ག་ལ་ཕར་འཐོར་འགྲོ་བ་དེ་འདྲས་བསམ་བཏང་ཡིན་ན་ང་ཚོ་བ་ཕྱུགས་དེ་ཚོ་པེ་པེ་སྐྱེ་དུས་མི་ལ་ཡོད་རེད་བ། ཤ་མ་ཟེར་གྱི་ཡོད་རེད་བ། འོ་པེ་པེ་དེ་ཤ་མའི་ནང་ལ་འདུག་བ། པགས་པ་ཁྲ་པགས་པ་སྲབ་པོ་ཅིག་ཕྱི་གསལ་ནང་གསལ་ཡོད་མཁན་ཞིག་ཡོད་རེད། ད་ལྒང་བུ་ནང་བཞིན་ཞིག་ཡོད་རེད། ལྒང་བུ་དཀར་པོ་ནང་བཞིན་ཞིག་འོ་ཕྱི་གསལ་ནང་གསལ་ཞིག་ཊེན་སི་པེ་རེན་ཊི་རེད། དེ་ཤ་མ་ཟེར། འོ་དེ་འདྲའི་བསམ་སྟངས་འགྲིག་རེད་བ། འོ་དེ་སོ་སོའི་མགོ་སྐོར་ལ་དེ་འདྲའི་བསམ་སྟངས་དེ་ནང་ལ་མར་ཆ་ཚང་སྡིག་སྒྲིབ་དེ་ཚོ་གང་དེ་ནང་ཕྱིན། ཨ་ནི་དེ་ནས་རྡོག་རྡོག་རེད་བ་ཆགས་ཡོད་རེད་བ། རྡོག་རྡོག་དེ་དེ་ནས་འཆི་བདག་གཤིན་རྗེ་ཁ་ནང་ལ་མར་ཁ་སོ་ད་བས་ཕྱིན་བྱས་རེད་བ། འོ་མར་ཟ་བྱས། ཨ་ནི་འཆི་བདག་གཤིན་རྗེ་གིས་དེ་ཟས་བྱས། ཨ་ནི་བས་ཡིད་ཚིམ་བྱས། ཡིད་ཚིམ་སོང་བསམ་བསམ་བྱས། ཨ་ནི་ཚིམ་བྱས། ཨ་ནི་དེའི་ཁ་ལ་ཡ། འཆི་བདག་གཤིན་རྗེ་གི་ཁ་ལ། ཨ་ནི་ད་བདེ་བོ་མི་འདུག་ན་ཁོ་ཁ་ལས་ལས་ལ་ང་ཚོ་མིའི་ཁ་ནང་བཞིན་དེ་གླང་པོ་ཆེ་ན་བདེ་བོ་རེད་བྱས་པ་རེད་བ། ད་མིའི་ཁ་དེ་དེ་ཁ་ས་སུ་ཁ་དེ་གཟུངས་སྔགས་ཀྱི་ཕྲེང་བ་གིས་བསྐོར་ཚེ་བདེ་བོ་མི་འདུག་ཨ་ནི་ཁ་ལ་ཕར་དེ་ཀོ་ཡ་རྒྱག་པ་ནང་བཞིན་བསམ་བཏང་ན་འགྲིག་རེད། ཨོ། ཁ་འདུག་གཟུངས་སྔགས་ཀྱིས་འདུག་སྐོར་རྒྱབ་ཅིག་སྐོར་རྒྱབ་ཅིག་ཨ་ནི་ཆ་ཚང་བཀག་ཅིག་ཨ་ནི་གང་རྡོ་རྗེ་རྒྱ་གྲམ་བཞག་ཨ་ནི་བས་ད་བས་ཁྱོད་ནི་རང་དེ་རྡོ་རྗེ་རྒྱ་གྲམ་དེ་ཚོ་ཁ་དེ་བསྡམ་ཡ་མེད་པ་བཟོས་སོང་བསམ་ཚུལ་བྱས། ཨ་ནི་འཆི་བདག་གཤིན་རྗེ་ཕར་ལོག་ཕྱིན་སོང་བསམ་ཚུལ་བྱས་པ་རེད། དེ་བྱས་ན་ད་ག་དེ་ཡིན་བྱས་རེད་ཁ་ས། ཨོ། ཨ་ནི་ད་ག་ས་ཚེ་སྒྲུབ་ཀྱི་མཆོག་ཡིན་བྱས་རེད་ད་དེ། དེ་རེད། ཨོ་དེ་འདྲ་བྱས། ད་རེད་སོང་བ། དེ་སྣོན་པའི་དེ་བརྒྱབ་སོང་ཨ། ཨོ་དེ་བྱས། ད་ཁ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 ་འདུག་བ། སྡིག་པ་ལ། སྡིག་སྒྲིབ་ལ། རྣམ་པ་གཞན་དག་གི་བསམ་བཏང་བྱས། དུད་ཁུ་དང་སོལ་ཁུ་བྱས། ཨ་ནི་ག་རེ་ནད་ལ། ཨ་ནི་ནད་ལ་ག་རེ་ཁྲག་དང་རྣག་དང་ཆུ་སེར་དང་བེག་ཊེ་རི་ཡ་སྲིན་བུ་དང་། ཨ་ནི་བྷའི་རས། ཨོ་བྷའི་རས་བྷའི་རས་ཟེར་ན་གཉན་འབུ་དང་། དུག་འབུ་ཟེར་ན་འགྲིག་ར། དུག་འབུ་དང་། ཡང་དེ་ག་ནང་བཞིན། དགོངས་དག་ཨ་ནི་ཨིན་ཇི་སྐད་ལ་ཊོག་སིན་ཟེར་དོ། ཊོག་སིན། ཨོ་ཊོག་སིན། ད་དུག་རིགས་འདྲ་མི་འདྲ་གཟུགས་པོ་ནང་ལ་ཡོད་རེད་བ། ཁ་ལག་འདྲ་མི་འདྲ་ཟས། ང་ཚོ་ད་ང་ཚོ་ཁ་ལག་ཟས་ཤིང་ཏོག་དང་ཁ་ལག་ག་རེ་ཟ་ན་འདི་ན་དུག་འདྲེས་བསྡད་ཡོད་ད། ཁོ་ཚོ་གི་ད་དེ་ག་ས་འདྲ་མི་འདྲ་རྒྱག་གི་རེད་བ་ད། དུག་སྨན་མང་པོ་རྒྱག་གི་འདུག་བ། ཞིང་ཁ་ལ། ཨོ་དེ་དེ་ང་ཚོ་ཟས་དེ་ཡོད་རེད་བ། ཨོ་ད་དེ་ཚོ་དང་བཅས་པ་ཆ་ཚང་མ་འདི་བྱས། དེ་ག་ནང་བཞིན་ད་ནད་དང་གདོན་དེ་ཚོ་ང་གདོན་དང་ཨ་ནི་གནོད་པ་དེ་ཚོ་ཨ་ནི་དུག་སྦྲུལ་དང་ལྕུག་མ་དང་སྦལ་པ་དང་སྡིག་སྲིན་དང་། དེ་ནི་དེ་ག་ནང་བཞིན་ཅིག་སྡིག་པ་ར་ཙ་བསད་ཡ་དང་། ཨོ་དེ་འདྲས་ཀྱི་དཔེ་ཞེད་སྣང་ཚ་པོ་དེ་ཚོ་གང་ག་བསམ་དང་། ཨ་ནི་མ་དེ་བྱས་ཨོ་འདུག་བྱས་ནས་ཨོ་གང་བྱས་ཨོ་དེ་འདྲས་བྱས་ཡིན་པ། ཨོ་འདུག་བྱས་ནས་ཨོ་དེ་ཚོ་གང་ག་སྣོན་པ་བརྒྱབ་བྱས། ཨོ་དེ་འདྲས་བྱས། ད་འདི་ཏག་ཏག་རེད་སོང་ཨ། དེ་འདྲ་བྱས་ནས་ཕར་གཙང་མ་མ་ཆགས་བར་དུ་བྱེད་དགོས། ད་གཙང་མ་མ་ཆགས་བར་དུ་བྱེད། ཨོ། ཨེ་གང་ཚང་བྱས་ནས་སེ་སང་སང་ཆགས་འགྲོ་གི་རེད། ཨོ་དེ་རེད། དཔེར་ན། ཤེལ་སྒོ་གི་བུམ་པ་ཞིག་ཡོད་ན། ཤེལ་དམ་གྱི་བུམ་པ། ཨོ་དེ་འདྲ་བྱས་ན་དེ་ན་བཙོག་པ་ཡོད་ན་དེ་ཆུ་ནང་བཀྲུས་ཀྱི་གཙང་མ་ཡག་པོ་བཀྲུས་ཡོད་ན། ག་ས་ག་ས་གཙང་ཞིང་ཡིད་དུ་འོང་བ་ཅིག་ཆགས་ཀྱི་འདུག་བ། ཨོ་དེ་ནང་བཞིན་སོ་སོའི་གཟུགས་པོ་དེ་ཡང་གཙང་མ་ཆགས་སོང་། ཤེལ་སྒོང་གཡའ་དག་པ་ཟེར་གྱི་འདུག་ཨོ་དེ་རེད་ད། ཤེལ་སྒོང་གཡའ་དག་པ་ཟེར་ན་ཤེལ་རྡོག་རྡོག་དེ་འདྲ་ཡོད་བ། ང་ཚོ་ཤེལ་རྡོག་རྡོག་དཀར་པོ་དཀར་རྐྱང་ཡོད། ཨ་ནི་དཔེ་ཕྱི་གསལ་ནང་གསལ་དེ་འདྲ་ཡོད་བ། དཔེ་དེ་ནང་ལ་སྐྱོན་ཁྱོན་ནས་མི་འདུག་བ། གསལ་པོ་ཞིག་མཐོང་གི་རེད་བ། དེ་ནང་བཞིན་གཟུགས་པོ་དེ་དཔེ་ཨོ་དེ་འདྲ་ཆགས་སོང་སོང་བྱས། ནི་ཡང་ཡང་བྱེད། ཡང་ཡང་བྱེད། ན་ཚ་དེ་ཚོ་གང་ག་ག་བ། ན་ཚ་སྙིང་དང་མཆིན་པ་དང་གློ་བ་དང་གློ་བ་མཆིན་པ་མཁལ་མ། ཕོ་བ། ཨ་ནི་དེ་ག་རྒྱུ་མ། ཨོ་རྒྱུ་མ་དེ་ཚོ་ནང་ནས་ཕར་ཆ་ཚང་པ། དེ་ཚོ་མར་ཕྱིན་བྱས། རྒྱུ་མ་ནང་ལ་དཔེ་ད་མང་པོ་བསགས་བསྡད་ཀྱི་རེད། ལོ་ད་ང་ཚོ་འདྲ་བ་ད་ལོ་60་གྲངས་རེད་འདུག་དེ་འདྲས་ཅིག་དཔེ་ད། རིང་ལ་ཁ་ལག་མང་པོ་ཟས། འདྲ་མི་འདྲ་མང་པོ་ཟས། དེ་ཚོ་གང་ག་དེ་བ་ཞེ་པོ་ཅིག་བཙོག་པ་ཞེ་པོ་ཡོད་ཀྱི་རེད་ནང་ལོགས་ལ། འོ་དེ་ཚོ་གང་བ་དེད་བྱས་དེད་བྱས་གཙང་མ་བྱས། རྒྱུ་མ་དེ་ཚོ་གཙང་མ། ཕོ་བ་དེ་ཚོ་གཙང་མ་མར་དེད། འོ་དེ་འདྲས་བྱས་ནས་ནི་ད་གཟུགས་པོ་ནང་ལ་དངོས་གནས་དྲང་གནས་100%ཕན་གྱི་རེད་ད། ཡིད་ཆེས་བྱེད་དགོས་རེད་དེ། ཁ་སང་ང་ཚོས་ད་ཚན་རིག་གིས་ཁོ་ཚོས་བརྟག་དཔྱད་བྱས་ནས་དེ་ད་དྲག་འདུག་བ། འོ་དེ་ནང་བཞིན། འོ་དེ་འདྲས་བྱས་སོང་། དེ་ད་དེ་ཚོ་གིས་ཕན་གྱི་འདུག་བ། སོ་སོ་ལ་དད་པ་སྐྱེ་ཡ། ང་ཚོས་དེ་ལོ་སྟོང་ཕྲག་བརྒྱ་ཕྲག་མང་པོ་གི་སྔོན་ནས་བྱེད་བསྡད་ཡོད་རེད་དེ། ང་ཚོས་ཡིད་དེ་ཧ་གོ་གི་ཡོད་མ་རེད། ཡིད་ཆེས་ད་ལྟ་དེ་དེ་ལ་བརྟེན་ནས་ཡིད་ཆེས་ཆེ་རུ་འགྲོ་གི་འདུག་བ། སོ་སོའི་ནང་པའི་ཆོས་དང་དེ་ཚོ་ལ། འོ་དེ་འདྲའི་བྱས། ད་དེའི་སྒང་ལ་ད་སྣོན་པ་ག་རེ་ཅིག་རྒྱག་ཡ་རེད་ཟེར་ན། ད་སོ་སོ་གི་འོ་སོ་སོ་གི་དཔེ་ད་དད་པ་ཡོད་ས་གི་དེ་ནི་ཡི་དམ་དེ་སོ་སོའི་མདུན་ལ་འདུག་བསམ་དང་། ད་གིན་ཕར་ཁ་ཞེ་ཕར་ཁ་ལོག་ཡོད་བ། ད་དེ་འདྲས་མ་ཡིན་པ་ཅིག་ཚུར་ཞེ་ཚུར་སོ་ཚུར་ལོག་ཅིག་སོ་སོ་དང་ཁ་སྤྲོད་བྱས་ནས་བཞུགས་བྱས། མདུན་གྱི་ནམ་མཁའ་ལ། རྣམས་སོ་སོའི་མདུན་གྱི་ཐད་དུ་རེད་བ། འོ་དེ་འདྲས་ཅིག་བསམ་བཏང་། ཨ་ནི་ད་རྗེ་བཙུན་སྒྲོལ་མ་ཡིན་ན་འདྲ། རྡོ་རྗེ་སེམས་དཔའ་ཡིན་ན་འདྲ། གསང་བ་འདུས་པ་ཡིན་ན་འདྲ། ག་རེ་ཡིན་ན་ཡང་ད་སོ་སོ་ཡི་དམ་སྤྱན་རས་གཟིགས་ཡིན་ན་འདྲ། འོ་སོ་སོ་བླ་མ་དགེ་བའི་བཤེས་གཉེན་ཡིན་ན་འགྲིག་གི་རེད། ཡིན་ད་ཡིན། འགྲིག་ད་འགྲིག་ད་ག་ནང་བཞིན་གྱི་པའི་བདག་ཅག་གི་སྟོན་པ་མཉམ་མེད་ཤཱཀྱའི་རྒྱལ་པོ་ཡིན་ན་ད་ཨ་མོ་ཡིན་ད་ཡིན། འོ་ག་རེ་ཡོད་ན་ད་ག་རེ། སོ་སོ་དད་པ་སྤྲོ་ཆེ་ཤོས་དེ་བསམ་བཏང་བྱས། ཨ་ནི་དེ་ལ་ད་དཔེར་ན་རྡོ་རྗེ་སེམས་དཔའ་ར་བྱས་ན་ད་རྡོ་རྗེ་སེམས་དཔའི་སྔགས་དེ་བགྲངས། ཨ་ནི་གསོལ་བ་བཏབ། གསོལ་བ་བཏབ། གསོལ་བ་བཏབ། ཐུགས་རྒྱུད་བསྐུལ། ཐུགས་རྒྱུད་བསྐུལ། གསོལ་བ་བཏབ། ཨ་ནི་གང་འཚམ་བྱས་ནས་ནི་རྗེ་བཙུན་རྡོ་རྗེ་སེམས་དཔའི་ཐུགས་ཀ་ནས་རེད་བ། རྡོ་རྗེ་སེམས་དཔའི་ཐུགས་ཀ་ནས་འོད་དཀར་པོ་ཅིག་འོད་དཀར་པོ་ཅིག་མར་བྱུང་བྱས། ད་སོ་སོའི་ཕོ་བ་ལ་ན་ཚ་ཡིན་ན། ཕོ་བ་ན་ཚ་ཡོད་ན་ཕོ་བ་མ་གི་ཁ་ཟས་ཡིན་པ་དམར་ཧང་ཅིག་བསྡད་ཡོད་པ་ད། འོ་དེ་ནི་མར་ཁ་སོ་དེ་འོད་དེ་གློག་ཞུ་སྤར་བ་ནང་བཞིན་འོད་དཔེ་འོད་དེ་འདྲ་ཞིག་འོད་ཅིག་ནི་མར་ཤར་རྒྱག་ཡོང་བྱས། རྒྱ་གར་ལྟད་མོ་རྙིང་པ་དེ་འདྲ་ནང་ལ་ཡོད། ལག་པ་འདུག་བྱེད་དུས་དེ་ནི་མར་འོད་ཅིག་ཤར་གྱི་རེད། འོ་དེ་ནང་བཞིན་ཅིག་འོ་དངོས་གནས་དྲང་གནས་དངོས་གནས་ཡོད་བསམ་ས་ཤོར་ཏན་ཏན་ཡོད་རེད། དེ་ང་རང་ཚོས་སོ་སོའི་མིག་གིས་མཐོང་གི་ཡོད་མ་རེད། མ་གཏོགས་སྡིག་སྒྲིབ་ཀྱིས་བཀག་ནས་སངས་རྒྱས་ཤཱཀྱ་ཐུབ་པ་མདུན་ལ་བཞུགས་ཡོད་རེད། རྗེ་བཙུན་སྒྲོལ་མ་བཞུགས་ཡོད་རེད། གསང་བ་འདུས་པ་མདུན་ལ་བཞུགས་ཡོད་རེད། འོ་ན་འོ་དེ་འདྲ་བྱས་ནས་ཨ་ནི་དེ་ནས་མར་ཨ་ནི་ཐུགས་ཀ་ནས་མར་འདུག་ཨ་ནི་མཁྱེན་པ་དང་བརྩེ་བ་དང་ནུས་པའི་བདག་ཉིད་ཀྱི་ཨ་ནི་འོ་དེ་འདྲས་ཀྱི་དེ་ནི་ཁ་སོ་ད་འོད་དཀར་པོ་དེ་འདུག་སེ་མར་ཤར་རྒྱག་ཡོང་བྱས། སོ་སོའི་ན་ཚ་ག་པར་ཡོད་ན་དེ་ལ་གློག་ཞུ་སྤར་བ་ནང་བཞིན་ཞིག་ན་ཚ་དེ་ཡོད་ས་ལ་ཟུག་བྱས། འོད་དེ་ཟུག་བྱས། ཨ་ནི་ན་ཚ་དེ་འདུག་ད་རེ་ཌི་ཨེ་ཤན་ནང་བཞིན་རེད། རེ་ཌི་ཨེ་ཤན་དེ་གཅིག་པ་གཅིག་རྐྱང་རེད་ད། ད་དེ་ག་སོ་དེ་ཨིན་ཇི་སྐད་ཆ་ཕང་ཤན་གཅིག་པ་རེད་ད། བྱེད་ལས་གཅིག་པ་རེད། འོ་དེ་འདྲ་བྱས་ན་དེ་རེ་ཌི་ཨེ་ཤན་རེད། རེ་ཌི་ཨེ་ཤན་གྱི་བྱས་ཙང་ཁ་སང་ང་ཚོ་དེ་ཀེན་སར་དྲག་ཡག་དེ་ལ་ཁོ་ཚོས་བཅོས་ཐབས་གཉིས་འདུག་བ། སྨན་ཟ་ཡག་དང་དེ་ག་ནང་བཞིན་ཁ་སང་ཁི་མོ་ཐེ་ར་པི་དང་སྨན་ཟ་ཡག་དང་འཐུང་ཡག་དེ་རེད་བ། ཨ་ནི་རེ་ཌི་ཨེ་ཤན་གཅིག་འདུག་བ། རེ་ཌི་ཨེ་ཤན་དེ་ཟེར་ན་ང་ཚོ་ཁི་མོ་ཐེ་ར་པི་ལས་དེ་དྲག་ག་ཅིག་ཡག་ཡོད་རེད་ཟེར་འདུག་བ། ག་རེ་ཟེར་ན་ཁོ་ཁ་ཐུག་ཁོ་རང་ན་ཚ་ཡོད་ས་ག་རེ་ཡིན་ན་དེ་ལ་མ་གཏོགས་གཞན་དག་ལ་ཁས་ལག་པ་འཆང་གི་ཡོད་མ་རེད་བ། ཁི་མོ་ཐེ་ར་པི་དེ་ན་སྨན་དེ་གཅིག་འཐུང་བཞག་དུས་གཟུགས་པོ་ཡོངས་རྫོགས་འགྲོ་གི་རེད་བ། གཟུགས་པོ་ཚོ་ད་དེ་ནང་ལ་ཕན་ཡག་གི་ཡང་གཟུགས་པོའི་ནང་ལ་ཕན་ཡག་དང་དེ་ཚོ་གང་ག་ལ་གནོད་རེད་བ། ད་གློ་བ་མཆིན་པ་ཟེར་ཡག་དེ་ཚོ་གང་ག་ལ་གནོད་རེད་བ། ད་དེ་བས་ཨ་ནི་མི་མདོག་ཁ་ར་ཤོར་འགྲོ་གི་འདུག་བ། སྐྲ་ཅིག་དེ་ཕིག་འོ་དེ་འདྲ་བྱེད་འདུག་བ། འོ་ད་རེ་ཌི་ཨེ་ཤན་དེ་ཡང་དེ་དྲག་ཡོད་ཟེར་འདུག་བ། རེ་ཌི་ཨེ་ཤན་དེ་ཁོ་རང་ན་ཚ་ག་པར་ཡོད་ན་དེ་ཏག་ཏག་བྱས་ཏེ་འདི་ནང་ལ་ཨ་ནི་ད་ཀེན་སར་གྱི་སེལ་དེ་ཨ་ནི་མེད་པ་བཟོ་གི་ཟེར་འདུག་བ། ཁོས་ཁ་ཐུག་ཁ་ལ་ཀེན་སར་གྱི་སེལ། འོ་སྐྲན་ནད་ཀྱི་ཨ་ནི་ཕྲ་ཕུང་ཟེར་འདུག་བ། སྐྲན་ནད་ཀྱི་ཕྲ་ཕུང་དེ་མེད་པ། ད་རྡུལ་ར་ཅིག་རེད་བ། རྡུལ་ནང་བཞིན་ཕྲ་ཕུང་ཟེར་ན་རྡུལ། སྐྲན་ནད་ཀྱི་རྡུལ་མང་པོ་ཡོད་རེད་བ། སྐྲན་ནད་ཀྱི་རྡུལ་མང་པོ་མང་པོ་མང་རུ་མང་རུ་མང་རུ་འགྲོ་དུས་ཨ་ནི་ན་ཚ་ཆགས་ཡོང་བ་རེད་བ། འོ་སྐྲན་ནད་ཀྱི་རྡུལ་དེ་ཚོ་གང་ག་དེ་རེ་ཌི་ཨེ་ཤན་དེ་གིས་མེད་པ་བཟོ་གི་འདུག་བ། དེ་ནང་བཞིན་ཨ་ནི་དེ་འོད་དེ་གིས་འདུག་སེ་ནི་ཕོག་བྱས། ན་ཚ་ག་པར་ཡོད་ན་དེ་ཕོག་བྱས། ཨ་ནི་ན་ཚ་དེ་དེ་ནི་ཁ་སོ་འདུག་བྱས་ནས་ཕོག་བྱས། ཨ་ནི་ན་ཚ་དེ་ག་ལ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 ེ་རྨ་དེ་ཆུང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 ་གང་འཚམ་བྱས་ནས་མེད་པ་ཆགས་སོང་བསམ་ས་བྱས། ཨ་ནི་དེ་ནང་ལ་ད་ཀེན་སར་གྱི་སེལ་མང་པོ་ཡོད་རེད་བ། འོ་དེ་ཚོ་ཡང་མེད་པ་ཆགས་སོང་བསམ་ས་བྱས། དེ་འོད་དེ་མེད་པ་ཆགས་སོང་། ཡིད་ཆེས་བརྟན་པོ་བྱའོ་ད། འོ་དེ་འདྲས་ཡང་ཡང་བྱས་ཡང་ཡང་བྱས་མ་དྲག་ཐབས་ག་འདུག་ད། རེད་བ། སོ་སོའི་ལས་ལ་ཐུག་ན་ནི་བྱེད་ཡ་ཡོད་མ་རེད། དེ་མ་གཏོགས་དེ་གི་དྲག་འགྲོ་ད། འོ་དེ་ཚེ་འདི་གང་སྨན་ཟས་ད་གོ་ད་དྲག་ད་སྨན་ཟ་གོ་ད་ཡང་། འོ་སྨན་ཟ་ཨ་ནི་ཟུང་འབྲེལ་བྱས་ན་ཨ་ནི་དེ་ཡོང་གི་རེད་བ། འོ་དེ་བྱས། ད་རེད་སོང་ཨ། འོ་དེ་འདྲས་རེད་ཟེར་རེད་ད། དེ་འདྲས་བྱས། ད་དེ། འོ་དེ་འདྲས་བྱས། ད་དེ་ནས་གར་དུ། ད་དེ་ནས་ཁ་སང་སྔོན་མ་ངས་ཞུས་པ་ནང་བཞིན་རེད། ད་ཆགས་སྡང་གི་བློ་དེ་བཀག་དགོས་རེད། ཆགས་སྡང་གི་བློ་དེ། ཆགས་སྡང་གི་བློ་དེ་ཞུ་བཀག་ཡ་དེ་གལ་ཆེན་པོ་ཞིག་རེད། སྤྱིར་བཏང་ནད་པ་དེ་ཨ་ཅང་ཅང་རེད། ནད་པ་མེད་ན་ཡང་ཨ་ནི་ནད་པ་བཟོ་གི་རེད་དེ་གི་རེད་བ། གཟུགས་པོ་ནང་ཆགས་སྡང་བློ་སྐྱེས་དུས་ལམ་སང་སེམས་མ་སྐྱིད་པ་ཆགས་ཀྱི་འདུག་བ། སེམས་མ་སྐྱིད་པ་ཆགས་གཟུགས་པོ་གང་ག་ཡ། ན་ཡོང་གི་འདུག་བ། མགོ་ན་གི་འདུག་བ། མགོ་ན་གི་འདུག་བ། ཨ་ནི་གཟུགས་པོ་མ་སེམས་མ་སྐྱིད་པ་ཆགས་ཀྱི་འདུག་ལམ་སང་དེར་བརྟེན་ནས། འོ་དེ་ཆགས་སྡང་གི་བློ་དེ་རྦད་བཀག་པ། གྲ་མ་འགྲིག་པ་ག་རེ། འོ་ད་ན་ཚ་དང་རྐྱེན་ངན་བར་ཆད་དེ་འདྲ་ཡོད་དེ་ནི་གྲ་མ་འགྲིག་པ་གང་ག་ཡར་དྲན་གི་རེད། ཆུང་ཆུང་སྔོན་མ་ཆུང་ཆུང་གནས་ཚུལ་ཆུང་ཆུང་དེ་ཚོ་དྲན་ཡོང་གི་རེད། འོ་དེ་དྲན་ཡ་དེ་ཕར་གང་ག་བཀག་པ་དང་། དྲན་ན་དྲན་གི་རེད་དེ། དེ་བཟོ་ཡ་ཡོད་མ་རེད། མ་དྲན་པ་བཟོ་ཡ་ཁག་པོ་ཡོད་རེད། ཡིན་ནའི་ ཐབས་ཤེས་གཅིག་ག་རེ་ཡོད་ཟེར་ན་དེ་མེད་པ་བཟོ་བ་བཀག་ཐུབ་ཀྱི་རེད། དེ་བཀག་ཐུབ་ཀྱི་རེད། ཅིག་སླེབས་སོང་ན་ལམ་སང་ཕར་བཀག་ཤག་ཧོབ་དེ་ག་ལ་སྐྱེ་གི་རེད་དེ་ཡང་ཕར་བཀག་འོ་དེ་འདྲའི་བཀག་ནས་བཀག་སོང་ན་ཁོ་ཨ་ནི་གང་ཟག་ཅིག་ནི་ཁོ་གོམས་གཤིས་ཆགས་བྱས་ཨ་ནི་ཕར་བཀག་ཐུབ་ཀྱི་རེད་ཁོ་རེད་བ། འོ་དེ་འདྲ་བྱས། ད་དེ་ག་རེ་རྒྱུ་མཚན་ག་རེ། ད་དེ་ཆགས་སྡང་གི་བློ་སྐྱེས་ན་ག་རེ་ཡོད་རེད། དཔེར་ན་ཁོང་ཁྲོ་ཟ་ན་ག་རེ་ཡོད་རེད་རེད་བ། ཨ་ནི་གཟུགས་པོ་ལ་ག་རེ་གནོད་ཀྱི་རེད། ཨ་ནི་ད་ག་ནང་བཞིན་གྱི་ཅིག་ད་ཅིག་རེད། སྔས་མ་ད་ཅིག་མི་ཞིག་གིས་སོ་སོ་སྡུག་ཅག་བྱས་པ་དང་ཨ་ནི་སོ་སོ་ཅིག་འདྲ་མི་འདྲ་མང་པོ་ཡོད་རེད་བ། དེ་ཚོ་རྩ་ནས་ཕར་བཀག་དགོས་རེད། ད་སོ་སོའི་ཁེ་ཕན་གྱི་ཆེད་དུ། སོ་སོའི་ཁེ་ཕན། ང་དེ་ཕན་ཐོགས་མི་འདུག་ང་ལ་འདི་འདྲ་བྱས་ན་ང་གནོད་ཡ་མ་གཏོགས་ཕན་ཡ་ཅི་ཡང་མི་འདུག་ད་ངས་དེ་བཀག་གི་ཡིན། ང་རང་གི་ཆེད་དུ། ང་རང་རང་གི་ཆེད་དུ་ཡིན། ད་ངས་ཁོ་ལ་ཞེད་ནས་དེ་འདྲའི་བཀག་མ་ཡིན། ང་རང་རང་གི་ཕན་ཐོགས་ཆེད་ཕན་ཐོགས་ཡོང་ཡ་ཆེད་དུ་ཞིག་བཀག་གི་ཡིན་ཟེར་བ་དེ་བཀག་ཤག་ད། སྔས་མ་མི་ཞིག་གིས་སོ་སོ་ཡག་པོ་ཞེ་པོ་བྱས། ད་དྲིན་ལན་ལོག་འཇལ་བྱེད་མཁན་མང་པོ་ཡོད་རེད་དེང་སང་། འོ་དེ་འདྲའི་གི་རིགས་དེ་ཚོ་བསམ་དགོས་སེམས་པ་མ་སྐྱིད་པ་ཆགས་ཀྱི་འདུག་བ། ཡང་བཀག་འོ་དེ་ཡང་བཀག་དེ་ང་ཕན་ཐོགས་མི་འདུག་ད་ང་རང་ལས་ཡིན་གཡུག་ཞོག་བསམ། འོ་དེ་འདྲ་བྱས་པ་བཀག་ད་དེ་དཔེར་ན། ད་འདི་ལ་དེ་འདྲ་ཞུ་བ་རེད། ད་ངས་ཅིག་སྤྱན་འབུལ་ཅིག་ཞུ་བ། འོ་དེ། ད་འདི་སྔས་མ་ངས་མ་ཎི་འགྲེལ་བཤད་ནང་ལ་ངས་དེ་བསྟན་ཡོད་དེ། འདི་ཁོང་གི་མཚན་རེད། ཁོང་ཇ་པ་ནི་སི་རེད། ཉི་ཧོང་གི་མི་ཞིག་རེད། སྨན་པ་ཞིག་རེད། ཁོང་གཟིགས་ཀྱི་འདུག་བ། འོ་ཉི་ཧོང་གི་སྨན་པ་ཞིག་རེད་ད། འོ་ཁོང་དཔེ་སྐད་གྲགས་ཆེན་པོ་ཆགས་རེད། འོ་དེ་འདྲ་བྱས་ནས་ཁོང་གི་མིང་ལ་མ་ས་རོ་ཨི་མོ་ཊོ་ཞུ་གི་རེད། ད་ཁོང་དཔེ་ད་གཤེགས་ཚར་རེད། འོ་དེ་འདྲ་རེད་ད་དེང་སང་། འོ་དེ་འདྲ་བྱས་ནས་འོ་ཁོང་གིས་ད་ལྟ་ད་བརྟག་དཔྱད་མང་པོ་བྱས་པའི་གི་ངས་ཅིག་བསྟན་པ་ད་བརྟག་དཔྱད་གནང་བྱས་མང་པོ་བྱུང་ཡོད། ད་ཞུ་བ་ངས་དེ་འདི་ཞིག་བསྟན་པ་དེ། དཔེར་ན། འོ་དེ་རེད། ད་ཟེར་གྱི་འདུག་བ། ད་དེ་ཁོང་གིས་ག་འདྲས་གནང་རེད་ཟེར་ན། ད་ཆུ་དཀྱུས་མ། དཔེར་ན་དེ་འདྲས་བཟོ་རེད་ཟེར་ཏེ། དབྱིན་ཇི་ནང་ལ་vial ཟེར་འདུག vial འདི་ལ། དེ་སྣོད་ག་ཚོད་ད་དེ་ཤེལ་དམ་ཆུང་ཆུང་དེ་ལ་vial ཟེར་འདུག་འོ་དེ་འདྲའི་ནང་ལ་ཆུ་དཀྱུས་མ་རེད། ཆུ་དཀྱུས་མ། ཆུ་དཀྱུས་མ་ཅིག་ལེན་བྱས། ཨ་ནི་འདི་ལ་ཐུགས་རྗེ་ཆེ་ལབ། ཡང་མིན་ན་ཡེ་ཤེས། ང་ཚོ་མ་ཟེར་ཤེས་རབ། wisdom རེད་བ། ཨ་ནི་དེ་བཞིན་truth ཟེར་ཞིག་འདུག་བ་དེ། truth ཟེར་ན་ད་བདེན་པ་རེད་བ། eternal ཟེར་ན་ད་གཏན་དུ་ཟེར་ཡ་རེད་ཅེས་རེད་བ་ད། ཨ་ནི་angel ཟེར་ན་ནི་ག་འདི་རེད་བ། ང་ཚོ་ལྷ་ཟེར་ཡ་རེད་ཅེས་རེད་བ། ཨ་ནི་ང་ཁྱོད་དགའ་གི་འདུག་ཟེར་ཡ་རེད། ཨ་ནི་ཞི་བདེ་ཟེར་ཡ་རེད། ཨ་ནི་ཁྱོད་ལྐུགས་པ་ཁྱོད་ཟེར་ཡ་རེད། ཨ་ནི་ག་རེ། ཁྱོད་ང་དཔེ་ན་བཅུག་གི་འདུག་ཟེར་ཡ་རེད། You make me sick ཟེར་ཡ་རེད་འདུག་བ། evil ཟེར་ན་བདུད་ཟེར་ཡ་རེད། ཨ་ནི་ད་ཆུ་དེ་འདི་ཆུ་དེ་འདི་རེད། ཆུ་བཙོག་པ་རེད། ད་འདི་བཙོག་པ་དེ་ཞེ་ལ་གཙང་མ་ཆགས་ནས་འདི་འདྲ་ཆགས་འགྲོ་གི་རེད། འོ་འདི་འདྲ་རེད། ད་གང་ཅི་འོ་འདི་འདྲ་བྱས་ནས་འདི་ཤེལ་དམ་དེ་ལ་འདི་འདྲ་ཞིག་ལབ། དཔེར་ན་thank you ལབ། ཨ་ནི་ཤེལ་དམ་དེ་སྐར་མ་གསུམ་གྱི་གཞུག་ལ་ཨ་ནི་ཤེལ་དམ་དེ་ནང་ནས་ཆུ་གཅིག་ལེན། ཆུ་གཅིག་ལེན་བྱས། ཐིགས་པ་རྒྱབ། གང་ཅི་ཐིགས་པ་ཁ་ཤས་ཤིག་ཨ་ནི་དེ་འདྲའི་ཁོང་ཚོས་སྣོད་ཆས་ཆུང་ཆུང་ཞིག་ནང་ལ་བླུགས། ཨ་ནི་དེ་freeze བྱེད་ཀྱི་འདུག་བ། གང་ཚོད་ཁོ་འཁྱག་ཆོག་བྱས། ཁོ་ད་ཁོང་ཚོ་ལ་དམིགས་བསལ་གྱི་ཡང་དེ་འདྲའི་ཡོ་ཆས་དེ་འདྲ་འདུག་བ། འཕྲུལ་ཆས། འོ་དེ་འདྲ་བྱས་གང་ཅི་དེ་ཆུ་དེ་འཁྱག་པ་ཆགས་བཅུག་འཁྱག་པ་ཆགས་བྱས་ནས་ད་གང་ཚོད་པར་ཆས་དཔེ་མི་སྲིད་པའི་ཤུགས་ཆེན་པོ་ཞེ་པོ་ཅིག་འོ་དེ་འདྲའི་ཅིག་གིས་དེ་ནི་ད་ཅིག་རྡུལ་ཕྲ་མོ་ཅིག་ནས་རྡུལ་ཕྲ་མོ་ཅིག་ཡར་ལེན་བྱས་ནས་དེར་ལྟ་གི་འདུག་བ། ད་ཁོང་ཚོས་ལྟ་ཡོང་དུས་པར་དུ་པར་རྒྱབ་བྱས། པར་རྒྱག་ཡོང་དུས་ད་དེ་འདྲ་ཆགས་ཡོང་། རྡུལ་ཕྲ་མོ། རྡུལ་ཕྲ་མོ་དེ་འོ་ད་དེ་འདྲ་བྱས་ནས་ཞུ་ཐུགས་རྗེ་ཆེ་ལབ་དུས་དེ་འདྲ་ཆགས་ཡོང་དེ། ག་འདྲ་འདུག་ཨ་ནི་དེ་ཤེས་རབ་ཟེར་དུས་དེ་འདྲ། ཨ་ནི་བདེན་པ། འོ་དེ་འདྲ་བྱས་ནས་གང་ཅི་འདི་རེད། ད་འདི་ལ་ཡ། འདི་རེད་ད་འདི། ད་ཁྱོད་ང་དངོས་གནས་དྲང་གནས་དཔེ་མགོ་ན་བཅུག་འདུག་ཟེར་ཞེས་པ་ང་ཚོ་བོད་སྐད་ནང་ལ། ཁྱོད་ང་དཔེ་ན་བཅུག་འདུག་ཟེར། ད་ཁྱོད་ང་དཔེ་ཞེ་པོ་ཅིག་འོ་དེ་འདྲ་ཚིག་སྡུག་ཅག་ལབ་བྱས། ཚིག་སྡུག་ཅག་ལབ་དུས་དེ་ཆུ་དཀྱུས་མ་རེད། ད་གཅིག་པ་གཅིག་རྐྱང་ད། དེ་འདྲ་ཆགས་ད་དོགས་ཞེད་སྣང་ཚ་པོ་འདུག་བ། ད་evil ཟེར་ན་བདུད་རེད་བ། ཁོ་བདུད་རྒན་དེ་ཟེར་དེ་འདྲ་ལབ་ཀྱི་ཡོད་བ་ང་ཚོས། འོ་ད་དེ་འདྲ་ལབ་དུས་ཚིག་ཆུ་དེ་དེ་འདྲ་ཆགས་རེད་བ་ད། པར་རྒྱབ་དུས། ད་ནམ་རྒྱུན་ཆུ་བཙོག་པ་དེ་འདི་རེད་ད། ཆུ། ད་འདི་ཆུ་དེ་སྨོན་ལམ་བརྒྱབ་ནས་ཆུ་དེ་གཙང་མ་ཆགས་འདི་འདྲ་ཆགས་རེད་བ། ད་འདི་འགྲེལ་བཤད་དེ་གཞུག་ལ་ཡོང་གི་རེད། ཨོ་དེ་འདྲས་རེད་ད། ད་ངས་བཤད་དགོས་རྒྱུ་མཚན་ག་རེ་ཟེར་ན་རེད་བ། བཤད་དགོས་རྒྱུ་མཚན་ག་རེ་ཟེར་ན། ད་ང་ཚོའི་གཟུགས་པོ་དེ། མིའི་གཟུགས་པོ་དེ། བརྒྱ་ཆ་70་ལྷག་ཙམ་ཆུ་རེད་ཆུ། ཆུས་བྱུང་བ། ཨོ་ཁྲག་དང་རྣག་དང་སེར་དེ་འདྲ་བ། ཆུ་སེར་དང་དེ་འདྲ་སེར་མིག་ཆུ་དང་དེ་ཚོ་གང་ག་བསྡོམས་ན་ཆུས་བྱུང་བ་རེད། བརྒྱ་ཆ་70་ལྷག་ཙམ། འགའ་ཤས་བརྒྱ་ཆ་90་ཡོད་ཟེར་འདུག་ད། ད་གང་ཅི་བརྒྱ་ཆ་70་ཏན་ཏན་རེད། ད་བརྒྱ་ཆ་70་ཏན་ཏན། ང་ཚོའི་གཟུགས་པོ་དེ། མིའི་གཟུགས་པོ་དེ་བརྒྱ་ཆ་70་ཐམ་པ་ཆུས་བྱུང་བ་རེད། བྱས་ཙང་ང་ཚོ་གཟུགས་པོ་དེ་ནང་ལ་ཆུ་རྐྱང་རྐྱང་རེད་འདུག་ད་མང་ཆེ། དེ་ཡིན་དུས་ད་ང་ཚོས་ཚིག་སྡུག་ཅག་ཅིག་ལབ་དུས། ཁྱོད་ང་དཔེ་མགོ་ན་བཅུག་ད་ཚིག་ཏུ་སྡུག་ཅག་ཧ་ལས་པ་རང་མ་རེད་བ། ཁྱོད་ང་མགོ་ན་བཅུག་འདུག་ཟེར་ན་རེད་བ། ཁྱོད་ང་ན་བཅུག་འདུག་ཟེར་ན་སྡུག་ཅག་རང་མ་རེད་བ། བསྡུས་ཟེར་ད་བསྡུས་ཟེར་དེ་ཏོག་ཙམ་སྡུག་ཅག་རེད་བ། ད་དེ་འདྲའི་ལབ་ཡ་དེ་ནི་སོ་སོ་གཟུགས་པོ་ནང་ལ་ཆུ་དེ་ད་གིན་ཆུ་གཙང་མ་གཙང་རྐྱང་དེ་དཔེར་ན། ང་ཚོའི་གཟུགས་པོའི་ནང་ཆུ་གཙང་མ་དེ་འདྲས་རེད་ཅེས་རེད་ད། རེད་བ། གཙང་མ་གཙང་རྐྱང་དེ། ད་ཁྱོད་ང་མགོ་ན་ཁྱོད་ང་ན་བཅུག་འདུག་ཟེར་ལབ་ཡོད་ན་ད་ད་གིན་ནང་བཞིན་ཞེད་སྣང་ཚ་པོ་ཅིག་ཆགས་འགྲོ་དེ་ཆགས་འགྲོ་ད། གཟུགས་པོའི་ནང་། ད་ཁྱོད་བསྡུས་ཟེར་ལབ་ཡོད་ན་ད་གཟུགས་པོའི་ནང་ལ་ཞེད་སྣང་ཚ་པོ་ཞིག་ཆགས་ཀྱི་མི་འདུག་ཨོ་ད་འདི་གི་ན་ཚ་བཟོས་ཡོང་རེད། ང་ཚོ་ན་ཚ་བཟོས་དེ་རེད་ད། ཨོ་དེ་འདྲས་རེད། ད་དེ་འདྲས་མང་པོ་བསགས་བསགས་བསགས་བྱས་ན་ག་འདྲ་འདུག་ད་ཆུ་གཙང་མ་ཆགས་སོང་ན་ག་འདྲ་གཟུགས་པོ་དཔེ་གཟུགས་པོ་ནང་ལ་ནད་ཡོང་གི་མ་རེད་བ། ཨོ་ད་དེ་འདྲས་དཔེར་ན་ད་ཆགས་སྡང་ང་ཚོ་སྐད་ཆ་མང་པོ་བཤད་ཀྱི་རེད་བ། ང་ད་མི་དེ་ཡིན་ན་ཁྱི་རྒན་ཞེ་པོ་འདུག་ས་ད་དེ་ནག་ཐུག་འགྲོ་གི་བ་ལམ་སང་། སོ་སོ་གཟུགས་པོ་ནང་ལ་ཐུག་དཔེར་ན་ངས་དཔེ་བཞག་ཡོད་ན་ངས་དེ་དེ་ངས་དེ་རིང་གྲ་སྒྲིག་ཡོད་ད་ཁྱེད་རང་ཚོ། ད་དཔེ་དེ་ཁོ་ར་ཚན་རིག་དང་དེ་འདྲའི་གི་དཔེ་དེ་གང་སོ་བ་རེད་པས། ཨིན་ཇི་སྐད་ཆ་མ་ཟེར་ཨེ་བི་ཌེན་ཊི་ཁྱེར་བྱས་ཁྱེད་རང་ཚོ་བལྟས་ན་མ་གཏོགས་ཁྱོད་ཚོ་དཔེ་མགོ་ཐག་ཐག་ལ་ཆོད་བྱས་ཡིད་ཆེས་ས་མ་རེད་ཆོས་ཀྱི་ཐོག་ནས། རེད་བ། ད། ད་གོ་ཨ། ད་ད་ད། དཔེར་ན་ད་ང་རང་ཚོ་གཟུགས་པོ་འདི་དེ་འདྲའི་རེད་རེད་བ། ང་ཚོ་གཟུགས་པོ་འདི་གཙང་མ་གཙང་རྐྱང་བྱས་ནས་ཆོས་ཡག་པོ་བྱས་ཨ་ནི་བྱང་ཆུབ་ཀྱི་སེམས་བསྐྱེད། ཨོ་དེ་ནི་ད་ནད་གཟུགས་པོའི་ནང་ནད་ཡོད་པ་དེ་ཚོ་མེད་པ་ཆགས་འགྲོ་གི་འདུག་བ། ད་ད་ལྟ་གཞུག་ལ་ངས་བསྟན་པ། ད་ད་ལྟ་ད་གཟུགས་པོ་གཙང་མ་བྱེད་འདུག་བ། ཨོ་ད་ཁྱི་རྒན་ཟེར་ལབ་པ་ཡིན་ན་ད་དེ་ལས་དེ་བསགས་ཡོང་གི་འདུག་བ། ལམ་སང་ཆུ་ལྡོག་ཆུ་ལྡོག་འགྲོ་འགྲོ་སོང་ད། ད་དེ་ག་ལ་ད་ཁོ་ལྟོགས་ཤི་རྒྱབ་ཟེར་རྒྱབ་རྒྱབ་ཟེར་ལབ་ཡོད་ན་ད་དེ་འདྲས་རེད་ད། ཆུ་དེ་ཆུ་དེ་བཙོག་པ་ཆགས་སོང་ཨ། ད་མི་ལ་དམོད་མོ་རྒྱབ་སོང་ཨ། ད་དེ་ནི་དེ་རེད་ད། རེད་བ། ཨ་ནི་མི་ལ་བསམ་པ་བསམ་ངན་ཆགས་ད་དེ་སྣོན་པ་རྒྱབ་ད་དེ་གང་། ཨོ་ད་དེ་འདྲས་བྱས་ནས་སྡུག་རེ་ངན་ཟེར་དེ་བསམ་དུས་དེ་ནི་སྣོན་པ་རེ་རྒྱབ་གི་ཡོད་ད། བསམ་བློ་ངན་པ་རེ་རེ་ཁུར་དེ་སྣོན་པ་རེ་རྒྱབ་ལ་ད་ད་གིན་ཆུ་གཙང་མ་གཙང་རྐྱང་དེ་ད་ག་འདྲས་ཆགས་སོང་ད་དེ། ད་དེ་ན་ཚ་བཟོ་ས་རེད་བཟོ་ས་མ་རེད་ཡ། རེད་བ། ད་སོ་སོ་གཟུགས་པོ་ནང་ལ་ད་སོ་སོ་ཁེ་ཁེ་སྡོད་གི་འདུག་གྱོང་སྡོད་གི་འདུག་མི་ལ་སྡུག་ཅག་ལབ་ན་ད་དེ་རེད་དེ་དུག་དུག་དེ་བླུག་གི་དེ། མི་ལ་བསམ་པ་ངན་པ་ཅིག་བསམ་བློ་འཁོར་སོང་ན་དུག་ཅིག་བླུག་གི་དེ། ད་དེ་རེད། ད་དེ་འདྲས་བྱས་ནས་ད་དེ་འདྲས་རྐྱང་རྐྱང་བྱས་དེ་འདྲས་ཀྱི་ཉི་མ་རྟག་པར་རེ་ཞིག་དེ་འདྲས་རྐྱང་རྐྱང་ཞོགས་ཀས་ནས་དགོང་དག་བར་དུ་ད་དེ་འདྲས་བྱས་ད་དེ་ནག་རུ་ནག་རུ་ནག་འགྲོ་གི་འདུག་ཨོ་ད་འདི་རེད་ད། ད་འདི་འདྲ་བྱ། ད་ན་ཚ་རེད་ན་ཚ་མ་རེད་ཡ། ང་ཚོ་གཟུགས་པོ་ན་ཚ་རེད་ན་ཚ་མ་རེད། སྨྱོན་པ་ཆགས་ས་རེད་ཆགས་ས་མ་རེད། ད་འདི་འདྲ་དེ་ད། ད་དེ། ད་དེ་ད་ད་གིན་ཆུ་གཙང་མ་གཙང་རྐྱང་དེ་ད་འདི་འདྲ་ཆགས་སོང་། ཨོ་འདི་འདྲ་བྱེད་ཡོད་ད། ང་རང་ཚོ་འདི་འདྲ་བྱེད་བསྡད་ཡོད་རེད་ད། ཨོ་འདི་འདྲ་བྱེད་དེ་ད་ཨ་ནི་ང་ཚོ་ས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 ོ་མེད་པ་བཟོ་གི་འདུག་བ། ད་འདིར་ད་འདི་ཁོང་གིས་གསུངས་འདུག་བ། ད་ངས། ད་འདི་ལ་ཡག་ག་ཅིག་ལ་ག་རེ་ཡོད་ཟེར་ན། འདི་མེད་པ་བཟོ་ཡག་འདུག་བ། འདི་མེད་པ་བཟོ་ཡག་འདུག་བ། ཨོ་འདི་ལ་བསམ་བློ་ཡག་པོ་བཏང་། ཨོ་བྱང་ཆུབ་ཀྱི་སེམས་བསྐྱེད་ཨ་མ་མ་མ་བྱང་ཆུབ་ཀྱི་སེམས་ད་ཡིན་ད་ཡིན། ད་དཔེར་ན་ངས་ད་ལྟ་གཞན་དག་ཅིག་བསྟན་དགོས་བ་དེ། གཞན་དག་ཅིག་ཅན་པོ་ཞུ་བ་དཔེར་ན། འདི་འདུག་བ། ད་འགའ་ཤས་ཀྱི་བསམ་པ་ལ། ཡ་སྨོན་ལམ་རྒྱབ་ནས་ད་ཕན་ཡ་ད་ལྐུགས་པ་རང་རེད། ད་ལེགས་པར་སྦྱང་དགོས་རང་རེད། སྨོན་ལམ་རྒྱབ་ནས་ག་རེ་ཕན། སྨན་པ་མ་བསྟེན་པ་ཞིག་སྨོན་ལམ་རྒྱབ་ནས་ག་རེ་ཕན་གི་རེད། ཨེ་ནི། ཇི་འདྲའི་ད་དུས་ཚོད་དུ་རྫུན་མ་རེད་ཟེར་ད་དེ། དེ་འདི་རེད། ད་དེ་ཇ་པ་ནིས་ཤིན་ཏོ། ཤིན་ཏོ་ཞེས་ཞུ་མཁན་གྱི་ཆོས་ལུགས་འདི་ང་རང་ནང་པའི་ཨོ་ཁོང་ད་ཤིན་ཏོ་ཁ་ཆེ་ཤིན་ཏོ་གི་ཤིན་ཏོ་ཞུ་ཡ་གི་ཨོ་ད་འདི་གི་ད་ནང་པ་ཡིན་པ་རེད་ཕལ་ཆེར། ཨོ་དེ་གི་ང་དེ་གི་མི་སློབ་དཔོན་ཞིག་འདུག་བ། ཨོ་ཇ་པ་ནིས་གི་ཨེ་འདི་ཁོ་རང་ད་ལྟ་འདི་རེད་དེ། མ་ས་རུ་ཨེ་མོ་ཏོ་ཁོ་རང་དེ་བཞུགས་འདུག་བ། ཨོ་ཁོང་གི་འདི་ཆུ་འདི་ཡོད་ས་དེ་ལ་འདི་ལ་ཧྥུ་ཅི་ཝ་ར་ཌེམ་ཟེར་དོ་ཡ། ཇ་པན་ལ་ཧྥུ་ཅི་ཝ་ར་ཌེམ་ཟེར་ཞིག་ཡོད་ས་རེད་བ། ད་རྫིང་ཆུ་ཞིག་ཡོད་ས་ར་རྫིང་ཆུ་ཞིག་ཨོ་དེ་འདྲ་ཞིག་ཡོད་དུས་ད་དེ་རྩ་ལ་ཕྱིན་ཕེབས་འདུག་བ། ཕེབས་བྱས་ནི་དེ་ཁོང་གི་དེ་མི་མཁན་པོ་ཟེར་ན་འདྲ་བླ་མ་ཟེར་ན་འདྲ། ཨོ་དེ་མི་ཁོང་གི་ཨ་ནི་དེ་ཆུ་རྩ་ལ་ཕེབས་བྱས། ཆུ་རྩ་ལ་ཕེབས་བྱས། ཨ་ནི་ད་ཐུགས་སྨོན་གནང་འདུག་བ། ཐུགས་སྨོན་གནང་བྱས། ཨོ་ཐུགས་སྨོན་གནང་ཟེར་བ་རེད། ཨ་ནི་ཆོ་ག་འདོན་བྱས། ཆོ་ག་འདོན། ཨ་ནི་ཆུ་དེ་གཙང་མ་བཟོས། ད་ཆུ་དེ་དེ་དང་པོ་ཆུ་དེ་དེ་བཙོག་པ་རེད་དེ། ཆུ་བཙོག་པ་བཙོག་རྐྱང་རེད། དེ་ཆུ་དེ་ཚོ་བཙོག་པ་བཙོག་རྐྱང་རེད། ག་གེ་མཐོང་ཡ་མི་འདུག་བ་དེ་ན། དེ་ད་དེ་དེ་ནི་ཆུ་ཚོད་1་གཞུག་ལ། ད་ཆུ་ཚོད་1་གཞུག་ལ་སྒོམ་རྒྱབ། ཨ་ནི་ཆོ་ག་དེ་འདོན། ཨ་ནི་སྒོམ་རྒྱབ་དེ་འདྲ་བྱས་ནས་ཆུ་ཚོད་1་ཏག་ཏག་གཞུག་ལ། ཏག་ཏག་ཟེར་ར་མ་ཟེར། ད་ཆུ་ཚོད་1་ཙམ་ཅིག་གཞུག་ལ། ཨ་ནི་ད་དེ་ཆུ་དེ་དྭངས་མ་དེ་འདྲ་ཆགས་ད། ཆུ་དྭངས་མ་དེ་འདྲ་ཆགས་ད། ད་གིན་ཆུ་བཙོག་པ་དེ། འོ་ད་དེ་ཁོང་གི་དེབ་དེ་ནང་ཡོད་ད། ཁོང་གི་དེབ་ནང་ཡོད་རེད་དེ། འོ་དེ་འདི་རེད་ད། ད་དེ་གཞན་དག་ཕར་བཞག་ཆུ་དེ་གཙང་མ་གཙང་ལ་དེ་ཨིན་ཇི་སྐད་ལ་རི་ཕི་ལེག་ཤན་ཟེར་འདུག་བ། འོ་ད་དེ། དེ་ཡི་མི་གཟུགས་བརྙན་ཅིག་དང་ཆགས་བསྡད་དེ་ན། ཆུ་གཙང་མ་དེ་འདྲས་ཆགས། ད་ཁོ་རང་ཧ་ལས་ཤག་ཁོང་པའི་ནང་པ་དེ་ཆོས་པ་གས་མ་རེད་ད། ཁོང་ཡང་ཆོས་ལུགས་ཁས་ལེན་མཁན་དེ་འདྲ་གས་མ་རེད་ད། ཡིན་ནའི་ད་ཁོང་པའི་ཧང་སངས་ཤག་ཆུ་ད་གིན་བཙོག་པ་དེ། ད་དེ་དཔེར་ན་ད་དཔེ་བཞག་ཡིན་ན། འདི་རེད། ད་གིན་ཆུ་ད་ག་རང་རེད་ད། དེ། སྔོན་ལ། ད་གིན། དེ། ག་ཟེར་བ་རེད་ད། དེ། ཆོ་ག་དེ་མ་འདོན་སྔོན་ལ་ཆུ་དེ་འདི་རེད། དེ་འདྲ་ཡོད་ད། ཆུ་དེ་པར་རྒྱག་རེད་བ། ཁོང་གིས་དེ་ནས་ཆུ་དེ་ཨ་ལས་དེ། རིམ་གྲོ་དེ་རིམ་གྲོ་ཡིན་ན་འདྲ། གང་ཅི་ཆོ་ག་དེ་མ་སོང་གོང་ལ། སྒོམ་དེ་མ་སྐྱོང་གོང་ལ་ཨ་ནི་ཆུ་དེ། ཆུ་དེ་ནས་ཨ་ནི། ཆུ་ལེན་བྱས་དེ་འདྲས་ཅིག་ནང་བླུགས། ད་དེ་འདྲས་ཅིག་ནང་བླུགས་བྱས། ཤེལ་དམ་དེ་འདྲས་ཅིག་ནང་བླུགས་བཞག་ཨ་ནི་རྗེས་ལ། ཨ་ནི་ཁོང་གིས་ཆོ་ག་དེ་འདོན་ཚར་དུས་ཨ་ནི་རྗེས་ལ་ག་འདྲས་ཆགས་རེད། འདི་ནས་ཅིག་ཆགས་ད་དེ། ད་ག་འདྲས་འདུག་དེ་འདྲས་ཆགས་ཚེ་ད་གིན་ཆུ་གཙང་མ་ཞིག་ཆགས་འདུག་འདི་རེད་ད། ཆུ་གཙང་མ་ཆགས་ཡ་འདི་རེད་ད། ད་ཆུ་གཙང་མ་ཆགས་ནས་ནི་ལེན་པ་རེད་བ། ལེན་བྱས་ནི་པར་རྒྱག་ཡོང་དུས་ད་དེ་འདྲས་མཐོང་། དེ་འདྲས་མཐོང་གི་བ་ད། ག་འདྲས་ད་ཁྱད་པར་འདུག་ཡ་མེད་ད། ཆུ་ད་གིན་ཆུ་དེ་བཙོག་པ་རེད་འདུག་བ། རེད། དེ་འདྲས་བྱས། ད་དེ་ནས་ཨ་ནི་ཁོང་གིས་འདི་བྱེད་དུས་སྒང་ལ། འོ་རེད། འོ་དེ་འདྲས་བྱེད་དུས། ཨ་ནི། ག་ཤོག་རེད། ཆུ་དེ། ཁྱད་མཚར་པོ་ཅིག་དེ་ཆུ་དེ་ནང་ལ་གཟུགས་བརྙན་ཞེད་སྣང་ཚ་པོ་ཅིག་ཁོ་རང་གིས་མཐོང་འདུག་བ་ད། སྣང་བ་ཞེ་དྲག་རང་བྱུང་མི་དེ་འདྲ་ཁྱད་མཚར་ཞིག་འདུག་བསམ་བསམ་རེད་མ་གཏོགས། ད་རྗེས་ལ་བྱེད་དུས་ཆུ་དེ་ནང་ལ་ཡ། འདི་བྱེད་དོ། མི་གཅིག་གིས་བུད་མེད་ཅིག་བསད་བྱས། བུད་མེད་ཅིག་བསད་བྱས་ཆུ་དེ་ནང་བླུགས་ཡོད་དོ་རོ་དེ། རོ་དེ་ཆུ་ནང་བླུགས་བྱས། ཨ་ནི་མི་གཞུག་ལ། རོ་ཆུ་ནང་བླུགས་བྱས་བྱས་ད་ཆུ་དེ་དཔེ་དེ་ནང་ལ་གཟུགས་བརྙན། བུད་མེད་ཀྱི་གཟུགས་བརྙན་བཟོ་འདྲ་ཅིག་ད་ལྟ་ད་ངས་ད་ལྟ་ཡང་བསྐྱར་ཅིག་བསྟན་གོ། ཅི་མི་ཤེས་གོ། དེ་ན་བུད་མེད་དཔེ་སྡུག་བསྔལ་ཞེ་པོ་ཅིག་ཡོད་པའི། དཔེ་ཞེ་པོ་ཅིག་སྡུག་བསྔལ་གྱིས་མནར་བསྡད་པའི། ད་ག་འདི་རྣམ་པ་ཡོད་པའི། འོ་དེ་འདྲའི་གཟུགས་བརྙན་ཅིག་དེ་ནང་ལ་ཤར་འདུག་བ། ཨ་ནི་རྗེས་ལ་བྱེད་དུས་ཏག་ཏག་རེད་མི། དེ་མི། ཆུ་དེ་ནང་བུད་མེད་ཅིག་བསད་བྱས་དེ་ནས་གཡུགས་འདུག་བ། བྱས་ཙང་ད་ཆུ་དེ་གི་ག་རེ་མི་ཆུ་དེ་བསྟན་ཡོང་གི་འདུག་དེ་ནང་བུད་མེད་དེ། བུད་མེད་དེ་བུད་མེད་ཀྱི་གཟུགས་བརྙན་ཅིག་བསྟན་ཡོང་གི་འདུག་འོ་དེ་འདྲ་དེ་བྱས་ཙང་ད་དེ་ནས་ཨ་ནི་ཉི་མ་གསུམ་རེ་ཅིག་གཞུག་ལ་མི། དེ། བུད་མེད་བསད་མཁན་གྱི་མི་དེ། ཨ་ནི། པུ་ལིས་ཀྱིས་འཇུས་འདུག་བ། འོ་འཇུས་བྱས་ཨ་ནི། གང་བྱས་བཙོན་ཁང་ནང་བཅུག་བཞག་འོ་དེ་འདྲས་རེད། བྱས་ཙང་ད་ད་ལྟ་འདི་ག་པར་འགྲོ་སོང་། ད་འདི་ན་ཡག་པོ་ལྟ་གི་ཡིན་ན་ང་ཚོས་ངས་ད་ཡག་པོ་བྱ་དགོས་མི་འདུག་ངས་ད་ཡག་པོ་བྱ་དགོས། ཕལ་ཆེར་ད་ དེ་ན་ག་ཚོད་བུད་མེད་ཀྱི་གཟུགས་བརྙན་ཞིག་ཁོ་རང་གིས་འགྲེལ་བཤད་རྒྱབ་དུས་འགྲེལ་བཤད་ཞིག་སྐྱོན་གྱི་འདུག་དེ་དུས་ན་སྐྲ་དང་འདི་ཚོ་གང་ག་ད་འདི་སྐྲ་རེད། ཨེ་འདི་གདོང་འདུག་བ། དེ་མིག་འདུག་བ། དེ་འདྲ་ལ་ངས་ད་ཡག་པོ་ཧ་གོ་མི་འདུག་གང་ཅི་དེ་ནང་ལ་ད་གང་ཅི་བུད་མེད་ཀྱི་གཟུགས་བརྙན་ཞིག་ཤར་གྱི་ཡོད་ས་རེད། ཁོ་རང་ཟེར་དུས་ངས་ད་ཡག་པོ་ཞིག་མཐོང་གི་མི་འདུག་ད་ད་ལྟ་འདི་ལ་ལྟ་དུས་ད་དེ་ཆུ་དེ་ད་དེ་འདྲའི་བཙོག་པ་དེ་བཙོག་པ་དེ་འདྲའི་ཞིག་ཡོད་རེད། གཙང་མ་དེ་འདྲའི་ཆགས་འདུག་བ། དེ་སྨོན་ལམ་རྒྱབ་བྱས། འོ་སྨོན་ལམ་རྒྱབ་བྱས་ད་དེ་ཆགས་ད་དེ། འོ་དེ་འདྲའི་ཆགས་ནས་ད་སྨོན་ལམ་རྒྱབ་མི་ཆོ་ག་འདོན་ནས་ནང་པའི་ཆོ་ག་འདོན་ནས་འདི་འདྲའི་ཆགས་རེད། ད་དེ་ཆོ་ག་དེ་འདོན་དུས་སྒང་ལ། དེ་ཆོ་ག་དེ་འདོན་དུས་ག་རེ་བྱས་རེད་ཟེར་ན། ཁོང་གིས་ལྷ་དྲུག་ཅིག་ཡོད་ས་རེད་བ། ད་ག་རེ་ཡིན་ན་ཁོང་ཚོའི་ཕོར་ཅུན་གྱི་ལྷ། ད་ག་སོགས་ད་བས། ག་སོགས་རེད། ད་ང་རང་ཚོ་མ་ཟེར་ན་བཀྲ་ཤིས་པའི་ལྷ། བཀྲ་ཤིས་པའི་ལྷ་དྲུག་ཅིག་ཡོད་ས་རེད། དེ་ནང་གཅིག་རེད་ཟེར་འདུག་འོ་དེ་འདྲ་གཅིག་དེ་ཨ་ནི་གདན་དྲངས་བྱས་ཨ་ནི་ཆུ་དེ་ལ་བྱིན་གྱིས་བརླབས་པའི་གི་བསམ་བཏང་ཨ་ནི་སྒོམ་རྒྱབ་བྱས། འོ་དེ་འདྲ་བྱས་བྱས་ཨ་ནི་དེ་གི་ཆུ་དེ་གཙང་མ་ཆགས་རེད་ཟེར་འདུག་ད་དེ་ལྟས་ཨ། ཟེར་ཨ། ཡ་མཚན་པ་ཅིག་ལ། དེ་ལྷ་དེ་གི་གཟུགས་བརྙན་འདྲ་པོ་ཅིག་ཡོད་དེ། རིགས་ལྔ། དེ་རིགས་ལྔ་འདུག་བ་དེ། རིགས་ལྔ་རིགས་ལྔའི་བཟོ་ཞིག་འདུག་བ། དེ་ལྷ་གི་བཟོ་ཞིག་མི་འདུག་བ། ལྷ་ཡི་ཞལ་རས་འདྲ་པོ་ཅིག་བྱས་ཙང་དེ་ཡ་མཚན་པོ་ཞེ་པོ་འདུག་ཁོ་རང་དེ་ཡ་མཚན་ཞེ་པོ་མཚན་ཤག་དེ་ལྷ་དེ་གི་གཟུགས་བརྙན་དེ་ནང་ཤར་བའི་བཟོ་ཞིག་འོ་དེ་འདྲ་ཅིག་ད་རྟོག་བཟོ་ཡིན་སྲིད་ཀྱི་རེད་ལ། དངོས་གནས་འདྲ་པོ་ཡོད་འདུག་བ། དེ་རིགས་ལྔ་རིགས་ལྔ་བསྣམས་བསྡད་མཁན་འདྲ་པོ་ཅིག་དང་ལྷ་གི་དེ་ཞལ་རས་དང་ད་རོབ་ཙམ་ཅིག་བྱས་ན་འདྲ་པོ་འདུག་བ། འོ་དེ་འདྲ་ཅིག་ད་ཁ་ཅིག་མི་ལྷ་གི་འོ་ད་དེ་ཚོ་འོ་དེ་རེད་ད། བྱས་ཙང་ང་ཚོའི་ནང་པའི་ནང་ལ་ད་དེ་ཚན་རིག་གི་བརྟག་དཔྱད་བྱེད་དུས་གཞི་ནས་ཐོན་པ་རེད་མ་གཏོགས་ང་ཚོའི་ནང་པའི་ནང་ལ་ལོ་བརྒྱ་ཕྲག་སྟོང་ཕྲག་གི་སྔོན་ལ་ཡོད་རེད་བ། དེ་ཚོ་ཉམས་ལེན་དེ་ཚོ་ཡོད་རེད་བ། དཔེར་ན་ང་ཚོ་བུམ་པ་སྒྲུབ་ཀྱི་རེད་བ། ལས་རུང་དང་ཨ་ནི་ད་ག་རེ་ཞིག་ང་ཚོ་དེ་དབང་གནང་དུས་ཡོད་བ། ལས་རུང་དེ་དུས་གང་ཡོད་བ། འོ་བུམ་པ་སྒྲུབ་ཀྱི་རེད་བ། བུམ་པ་སྒྲུབ་དུས་སྒང་ལ་ཨ་ནི་བུམ་པའི་ནང་ལ་ལྷ་གསལ་བཏབ་ཀྱི་རེད་བ། བུམ་པའི་ནང་ལ་ལྷ་གསལ་བཏབ། ཨ་ནི་གང་ཟག་ཅིག་ནི་བུམ་པའི་ནང་གི་ལྷ་དེ་ཚོ་གང་ག་ཨ་ནི་བུམ་ཆུ་ལ་མར་ཐིམ་འགྲོ་གི་རེད། བུམ་ཆུ་ལ་ཞུགས་ནས། བུམ་ཆུ་དང་ངོ་བོ་དབྱེར་མེད་ཆགས་འགྲོ། ད་གཅིག་པའི་སྐྱོན་ཡོད་རེད་འདུག་བ་ད། ད་དེ་འདྲའི་བུམ་ཆུ་དེ་རྩ་ཆེན་པོ་ག་འདྲས་ཆགས་སོང་། ད་ང་ཚོ་བུམ་ཆུ་དེ་ཚོ་ང་ཚོ་མྱང་བྱེད་ཀྱི་ཡོད་པ། འོ། འོ་བྱས་ཙང་ད་དེ་ཚོ་རྩ་ཆེན་པོ་ཡིན་པའི་རྒྱུ་མཚན་དེ་རེད། ད་དེ་ལྷ་དེ་དེ་ནང་ལ་བསྟིམ་བྱས། ལྷ་དེ་ཨ་ནི། འོ། ད་དེ་ནང་ལ་བསྟིམ་བྱས་ཨ་ནི་དེ་ལྷ་ཆུ་དང་དེ་བུམ་ཆུ་དང་ཨ་ནི་ངོ་བོ་དབྱེར་མེད་དུ་ཆགས་འགྲོ། བྱས་ཙང་ད་བུམ་ཆུ་དེ་རྩ་ཆེན་པོ་ག་འདྲས་ཆགས་སོང་། ད་ད་ཅི་དེ་དེ། ད་དེ་འདྲས་ཀྱི་ཌེམ། རྫིང་ཆུ་ཆེན་པོ། དེ་འདྲས་ཅིག་ཡོད་རེད་དེ་གང་ག་གཙང་མ་ཆགས་ད། སྨོན་ལམ་རྒྱབ་ནས། འོ་དེ་རེད་ད། ད་སྨོན་ལམ་རྒྱབ་ནས་ཕན་ཐག་ཆོད་རེད་ད། སྨོན་ལམ་རྒྱབ་ན་ཕན་ཐག་ཆོད་རེད། འོ་ད་སོ་སོའི་ན་དུས་སྒང་ལ་ཡིན་ན་ཞབས་འདྲེན་བྱེད་དགོས་རེད། སོ་སོའི་ན་ཚ་མགྱོགས་པ་དྲག་གི་རེད། འོ་སྨོན་ལམ་རྒྱབ་རོགས་བྱེད་ཟེར་ན་དགེ་བཤེས་ལགས་ཐུགས་སྨོན་གནང་རོགས་བྱེད་ཟེར་ཡ་དེ་འདྲ་དང་དེ་འདྲ་འདུག་བ། བླ་མ་ཅིག་ལ་ཅིག་ཅིག་ཨ་ནི་རིན་པོ་ཆེ་གིས་ཐུགས་སྨོན་གནང་རོགས་བྱེད་ཟེར་ང་ཚོ་ལོ་བརྒྱ་ཕྲག་མང་པོ་སྔོན་ལ་ཡོད་རེད་བ། ད་དེ་ཚོ་ཏག་ཏག་དེ་གསལ་པོ་ཐོན་གྱི་འདུག་བ་ད། ད་སྨོན་ལམ་རྒྱབ་ནས་དྲག་ད་སྨོན་ལམ་རྒྱབ་ནས་དྲག་པའི་རྒྱུ་མཚན་ཡང་བསྐྱར་ཅིག་ཡོད་ད་ང་། ད་ཁོང་གིས་འདི་འདྲ་བྱས་འདུག་བ། ཆུ་འདི་འདྲ་བྱས། འོ་འདི་འདྲའི་ཤེལ་དམ་ཆུང་ཆུང་ནང་ལ་ཆུ་ཞིག་བླུགས། ཨ་ནི་ཁོ་རང་ཅོག་ཙེ་སྒང་ལ་བཞག་ཨ་ནི་མི་500། ཇ་པན་ནང་མི་500། ཁོ་རང་གི་ངོ་ཤེས་པ་མི་500། 500་དེ་ལ་ཨ་ནི་ཁོང་གིས་འོ་ད་འདི་བྱེད་རོགས་བྱེད་ཟེར་ཁ་ས། སྨོན་ལམ་ཞིག་རྒྱབ་རོགས་བྱེད་ཟེར་ངའི་ཆུ་འདི་ལ། ཁྱེད་རང་ཚོ་ད་འོ་ར་དེ་ངས་ནི་ཆུ་འདི་དེ་སྨོན་ལམ་མ་རྒྱག་གོང་ནས། ཡང་ཆུ་ཅིག་ཆུ་ལེན་བཞག་འདུག་བ། ཁ་ཁ་བཞག་ད་སྨོན་ལམ་བརྒྱབ་ནས་ཡང་ཤེལ་དམ་གཅིག་ལ་སྨོན་ལམ་ད་བརྒྱབ་ནས་ཨ་ནི་ལོགས་ཀ་ཅིག་བཞག་ད་གང་ཅི་སྨོན་ལམ་ད་གིན་ངས་ནི་སྨོན་ལམ་མ་རྒྱག་གོང་ནས་ཅིག་ལེན་ཚར་བ། སེམ་པལ་ཨིན་ཇི་སྐད་ཟེར་ན་དཔེ་མཚོན་འདྲ་བ་ཅིག་ལེན་ཚར་བ། ད་ཡང་བསྐྱར་ད་གསར་པ་ཅིག་ལེན་བྱས། ད་དེ་ལ་སྨོན་ལམ་རྒྱག་རོགས་བྱེད། ཁྱེད་རང་ཚོ་མི་500་དེ་གིས་སྨོན་ལམ་རྒྱག་རོགས་བྱེད། སྨོན་ལམ་རྒྱག་རོགས་བྱེད་ལབ་བྱས་ཨ་ནི་ཁོང་ཚོ་སྨོན་ལམ་རྒྱག་འདུག་བ། སྨོན་ལམ་འདི་ད་ང་ཚོའི་ནང་པའི་སྨོན་ལམ་ནང་བཞིན་སྨོན་ལམ་ཟབ་པོ་དེ་འདྲ་མ་རེད་ད། ད་ང་ཚོའི་ནང་པའི་སྨོན་ལམ་འདི་ད་ཨ་མ་མ་མ་ག་ཚོད་ཟབ་པོ། བརྒྱ་འགྱུར་འབུམ་འགྱུར་གྱི་ཟབ་རྒྱུ་རེད་ད། ད་དེ་སྨོན་ལམ་འདི་སྨོན་ལམ་ཨིན་ཇི་གི་སིམ་པལ་ཞེ་པོ་ཅིག་རེད། ག་རེ་རེད། སྨོན་ལམ་ག་རེ་རེད། སྨོན་ལམ་འདི་འདྲས་བརྒྱབ་ཟེར། The water on Doctor Emoto's desk at his Tokyo Shinagawa རེད་བ། Shinagawa office has become clean. Thank you very much. དེ་ཙམ་རེད་ད། ད་ཁོང་གིས་སྨོན་ལམ་ག་རེ་རྒྱག་ཟེར། ཨ་ནི། ད་ཌོག་ཊར་ཨི་མོ་ཊོ་གིས་ཨ་ནི་ ཅོག་ཙེ་སྒང་ལ་ཡོད་པའི་གི་ཆུ་དེ་གཙང་མ་ཆགས་པ་ཤོག་གཙང་མ་ཆགས་སོང་། འདས་ཚིག་རྒྱག་དགོས་ད། འདས་ཚིག past tense has become རེད་བ། clean. ཨ་ནི་ཐུགས་རྗེ་ཆེ། ད་དེ་ཙམ་ལ། འདས་ཚིག་དེ་ཡིན་གཅིག་མིན་རྒྱག་དགོས། བྱས་ཙང་ང་དྲག་སོང་བསམ་ཚོད་ཆེ་བ། དྲག་སོང་། ང་དྲག་གི་འདུག་ང་དྲག་ས་རེད། ང་དྲག་གི་རེད། དེ་འདྲ་མ་ཡིན་པ། ང་དྲག་སོང་ཟེར་འདས་ཚིག་རྒྱག་འདས་ཚིག་དེ་ནུས་པ་ཞུ་བྱ། བྱས་ཙང་འོ་དེ་འདྲ་བྱས་ཚེ་ཚིག་དེ་ག་རང་རེད་ད། ད་དེ་ཟེར་ཡ། འོ་རེད། ད་འདི་དཔེ་ང་འདི་པར་དེ་མེད་དེ་ཡིན་ན་འདི་ན་ཡོད་དེ། དེབ་དེ་ན་ཡོད་རེད། དེབ་དེ་ཟེར་གྱི་ཡིན་ན་དེབ་འདི་རེད། དེབ་ཀྱི་མིང་འདི་རེད། རེད་དོ། ད་འདི་གསལ་པོ་མཐོང་གི་ཡོད་མེད་ཟེར་གྱི་ཡོད་མེད་མི་ཤེས། ཨོ་དེ་རེད་ག་དེ་དང་པོ་དེ། ཨོ་རེད། དང་པོ་དེ། འདི་པར་མ་རྒྱག་གོང་གི། ག་ཚོད་སྨོན་ལམ་མ་རྒྱག་གོང་གི་ཆུ་དེ་རེད་དེ། སྨོན་ལམ་རྒྱག་ནས་ཆུ་དེ་འདྲ་ཆགས་ཏེ། ཨོ་ཅི་འདུག་བ། ཨོ་མ་དེ་རེད་ད། སྐར་མ་ཤར་རྒྱུ་དེ་རེད། ཨོ་བྱས་ཙང་ད་ཁྱད་པར་ག་འདྲ་འདུག་ད་སྨོན་ལམ་མ་རྒྱག་གོང་ནས་ཞེད་སྣང་ཚ་པོ་ཞེ་པོ་ཅིག་མི་འདུག་བས། འདུག་ག་ད་སྨོན་ལམ་རྒྱག་ཚར་དུས་ནི་ག་འདྲ་ཆགས་འདུག་ད། ཨོ་དེ་འདྲ་རེད་ད། བྱས་ཙང་ང་ཚོ་ད་ནི་སྨོན་ལམ་རྒྱག་དགོས་རེད། བླ་མ་དགེ་བའི་བཤེས་གཉེན། ཨ་ནི་མི་མང་སྤྱི་བཏང་། ཨོ་མི་ཚང་མས་སྨོན་ལམ་རྒྱག་ན་ཕན་གྱི་ཡོད་ད། སྨོན་ལམ་རྒྱག་ན་ཕན་པའི་སྒྲུབ་བྱེད་འདི་རེད་ད། ཨོ་དེ་ནས་ནི་འདི་ད་འདི་1996ལོ་ལ་ཁོ་རང་གིས་འདི་བརྟག་དཔྱད་བྱས་འདུག་བ། བརྟག་དཔྱད་གནང་འདུག་བ། ད་དེ་ནས་ཨ་ནི་2003གྱི་ལོ་ལ་ཡང་བསྐྱར་ཅིག་བརྟག་དཔྱད་ཅིག་གནང་བྱས། དེ་ལ་ག་རེ་བྱས་ན་ཨིས་རལ། ཨིས་རལ་ནས་ད་ད་གི་ནང་བཞིན་གྱི་ཆུ་ཅིག་བཞག་ད་ཨིས་རལ་ནས་ཨ་ནི་ད་ཁོང་ཚོ་ངོ་ཤེས་པ་དེ་འདྲ་ཡོད་ས་རེད། ཨོ་ཁོང་ཚོ་ལ་སྨོན་ལམ་རྒྱག་ཟེར་ལབ་དུས་ཨོ་ད་གཅིག་པ་གཅིག་རྐྱང་བྱུང་ཟེར་ད། ཨོ་དེ་འདྲས་དང་པོ་དེ་ཆུ་བཙོག་པ་ག་འདྲས་དང་། ད་དེ་ཆུ་གཙང་མ་ཆགས་རེད། བྱས་ཙང་ད་ང་ཚོ་ནམ་རྒྱུན་positive thinking རེད་བ། Positive thinking ཟེར་ན་བཟང་ཕྱོགས་ཀྱི་བསམ་བློ། ཨོ་མི་ལ་བྱམས་པའི་བརྩེ་བ་དང་། ཨ་ནི་བྱམས་པ་དང་བརྩེ་བ་དང་། སྙིང་རྗེ་དང་། ཨ་ནི་ད་ག་ནང་བཞིན་གྱི་བྱང་ཆུབ་ཀྱི་སེམས་དང་། ཨ་ནི་སྟོང་ཉིད་དང་། བླ་མ་དགེ་བའི་བཤེས་གཉེན་ལ་དད་པ་དང་། ཆོས་ལ་དད་པ་དང་། ཨ་ནི་དགེ་འདུན་ལ་དད་པ། ཨོ། སངས་རྒྱས་ཆོས་དགེ་འདུན་ལ་དད་པ། ཨ་ནི་ད་ག་ནང་བཞིན་གྱི་ད་ཡི་དམ་གྱི་ལྷ་ལ་དད་པ། ཨོ་དེ་འདྲ་ཞིག་ད་དེ་ཚོ་བྱས་དེ་ནི་ད་ཉོན་ནི་གཟུགས་པོ་ནང་ལ་བཙོག་པ་དེ་ཚོ་གང་ག་གཙང་མ་བཟོ་བ་ད། ཨ་ནི་དྲི་མ་ངན་པ་དེ་ཡང་དྲི་མ་ངན་པ་དེ་ཚོ་ཡང་མེད་པ་བཟོ་བ་ད། མེད་པ་བཟོ་ཡོད་ད། དྲི་མ་བཙོག་པ་ཁ་ཡ་དེ་དྲི་མ་མེད་པ་ཆགས་འགྲོ། ཡ་མཚན་པོ་རེད་བ། བྱས་ཙང་ད་ཆོས་ལ་ང་རང་ཚོའི་ཆོས་འདི་ད་ལྐུགས་པ་ཨུ་ཚུགས་ཀྱི་ཆོས་ཅིག་རེད་དོ། ད་ངས་ད་ལྟ་ཆ་ཚང་ངས་ཞུ་དང་ནམ་རྒྱུན་ནས་ང་ནི་ཚན་རིག་ག་ཚོད་དར་ན་ཡང་ནང་པའི་ཆོས་འདི་སྐད་གྲགས་ཆེ་རུ་ཆེ་འགྲོ་གི་རེད་མ་གཏོགས་ནང་པའི་ཆོས་འདི་རྩ་བ་ཉིད་ནས་ཉམས་རྒུད་འགྲོ་གི་མ་རེད་ད། གཞུང་མ་འཛམ་བུ་གླིང་ནང་ལ་ནང་པའི་ཆོས་འདི་དར་ཁྱབ་ཆེ་ཤོས་ཆགས་ཀྱི་རེད་ད། འདི་ངའི་ལུང་བསྟན་ཡིན་ད། ཨོ། དེ་རེད་ད། ཨོ་དེ་འདྲ་བྱས། ཨོ་དེ་འདྲ་གཅིག་རེད་ད། རེད་དོ། ཨོ་བྱས་ཙང་ད་ཨ་ནི་དེ་ནང་བཞིན་སྨོན་ལམ་རྒྱག་ནས་ཕན་ཡག་དེ་ངས་ལོ་རྒྱུས་ཅིག་ཞུ། སྔོན་མ་ང་ཚོ་འཛིན་གྲྭ་གཅིག་པ་བྱས་པ་རེད་ད། སྔོན་མ་བོད་ནས་ཕེབས་ཀྱི་རེད་གྲྭ་པ། རྒན་པ་རེད། ཡིན་ནའི་ང་ཚོའི་འཛིན་གྲྭ་ནང་མར་བབས་བྱས། ཨ་ནི་ང་ཚོའི་འཛིན་གྲྭ་ནང་འཛིན་གྲྭ་གཅིག་པ་ཅིག་བཞུགས་རེད། བསོད་ནམས་ཕུན་ཚོགས་ཞུ་མཁན་ཞིག་རེད། སྤྲེའུ་རྒན་བསོད་ནམས་ཕུན་ཚོགས་ཞུ་མཁན། སྐུ་གཟུགས་ཆུང་ཆུང་ཅིག་རེད། མི་རྣ་བ་སྐྱིད་པོ་ཞེ་པོ་ཅིག་རེད་ད། རྣ་བ་སྐྱིད་པོ་དཔེ་རྣ་བ་སྐྱིད་པོ། དངོས་གནས་རྣ་བ་སྐྱིད་པོ་ཞེ་པོ་ཅིག་རེད། ཁོང་དེ་སྐྲན་ནད་ན་རེད་ད། དེ་མིད་པའི་སྐྲན་ནད་ན་རེད། ཀེན་སར། ཀེན་སར་ན་བྱས། ཨ་དེ་འདྲ་བྱས་ནས་ད་དཀའ་ངལ་ཞེ་པོ་ཅིག་འཕྲད་སྡོད་དུས། ང་ཉི་མ་གཅིག་ལྟ་ག་ཁོང་ལྟ་ག་ཕྱིན་པ་ཡིན། ཀེན་སར། ལྟ་ག་ཕྱིན་དེ་འདྲ་བྱས། ཨ་མི་རྒན་མི། དེ་རེ་ཌིའོ་བ་དེ་འདྲ་ཡོད་པ། ང་རླུང་འཕྲིན་ཆུང་ཆུང་ཅིག་ཉན། དེ་གཞས་ཉན་དེ་ཤ་མི། ང་ཚོ་ཡིན་ན་ད་དངོས་གནས་གྲོང་གྲོགས་བྱེད་ཀྱི་ཡོད་རེད་ད། སྨན་འདྲ་ཟ་གར་ཕྱིན་ན་དེ་ཆོས་འདྲ་ཅིག་ཅིག་ཅིག་བྱེད་ཀྱི་རེད་བ་ད། མ་རེད་ད། མི་རྒན་མི་གཞས་ཉན་དེ་ཤ་མི་ད། ཨ་ནི་རྒན་གྱིས་ང་ཕ་རྒན་ལ་སྐད་ཆ་བཤད་དེ་འདི། ཨ་རྒན་གྱིས། ཨོ་ད། མིད་པ་དེ་ཞེ་པོ་ཅིག་ན་ཚ་བཏང་གི་ཡོད་ས་རེད་སྐབས་འགའ་ལ། ན་ཚ་ཨ་རུ་མ་དེ་མི་བཏང་བཏང་ཨ་མ་ན་ཚ་ཞེ་པོ་བཏང་བྱས། ཨ་ནི་རྒན་གྱིས་ན་ཚ་བཏང་དུས་སྒང་ལ་རྒན་གྱིས། དཔེ་སོ་སོའི་ ཤག་ནང་ལ་ཡོད་པའི་ཅ་ལག་དང་པེ་ཤག་དང་དེ་ཚོ་གང་རེད། སྒོར་མོ་300་དེ་འདྲ་ཞིག་ཡོང་གི་མེད་འགྲོ། དེ་དྲ་ཇ་བཏང་བཞག་ཡོད་ཟེར་བ། དྲ་ཇ་བཏང་ཚར་དུས་བདུན་ཕྲག་གཉིས་ཙམ་ལ་ཚེ་སང་འགྲོ་ཟེར་ན་ཚ་ཁྱོན་ནས་མེད་པ་ཆགས་འགྲོ། དྲ་ཇ་བཏང་ཚར་བ་དང་ལམ་སང་བདུན་ཕྲག་གཉིས་ཀྱི་རིང་ན་ཚ་ཁྱོན་ནས་མེད་པ་ཆགས་འགྲོ། དེ་ཡ་མཚན་པོ་མ་རེད། སྨན་ཟ་བ་ནང་བཞིན་རེད། ཡང་ན་ཚ་དེ་ཡང་ཡོང་གི་ཡོད་ས་རེད། ཡང་ཚུར་ལོག་རྒྱབ་ལོག་རྒྱབ་རོགས་དང་། ཡང་དྲ་ཇ་བཏང་བཞག་ཡོད་ས། ཡང་ཅང་སྟེང་འགྲོ་ས་བདུན་ཕྲག་གཉིས་ཟེར། ཨོ་དེ་འདྲ་ཟེར་གི་འདུག་བྱས་ཙང་། བྱས་ཙང་ང་ཚོ་དེ་ཕན་ཐག་ཆོད་རེད། ཕན་ཐག་ཆོད། ཨ་ནི་ཕན་པ་གཞན་དག་དེ་བཤད་དགོས། ང་རང་ཉམས་མྱོང་ཐོག་ནས་ངས་མི་ལོ་12་མགོ་ན་མཁན་མི་ཞིག་ཞེད་སྣང་དངངས་སྐྲག་ཡོད་མཁན་ངས་སྨོན་ལམ་རྒྱག་ཐེངས་གཅིག་ལ་དྲག་རེད་བ། རེད་བ། དེ་ཚོ་གང་ག་སྨོན་ལམ་གྱི་ཐག་རིང་པོ་ཞེ་པོ་ཅིག་རེད་བ། ཨ་རི་ཟེར་དུས་ཐག་རིང་པོ་རེད་བ། འཁྲིས་ལ་མ་རེད་བ། འཁྲིས་ལ་ཡིན་ན་ལྟ་རྒྱུ་ཡོད་རེད། ཡང་བྱབས་ཁྲུས་བྱས་དང་འདྲ་མི་འདྲ་བྱས་ན་ཡང་དེ་ཡང་ཏོག་ཙམ་མ་འདྲ་ཡོད་རེད། ནུས་པ་ཆེ་ཡོད་རེད་བ། དེ་ཐག་རིང་པོ་རེད་བ། ཨ་ནི་ཡང་ཁ་སང་ཡུ་རོབ་དེ་བ་བྱས་ནས་ཡང་སྤུ་གུ་ཅིག་ཁ་སང་ཅིག་ཞུས་ཡོད་དྲན། སྤུ་གུ་ཅིག་ཡང་ལོ་ག་ཚོད་རེད་དེ། ལོ་5་རེ་ཞིག་རེད། ཨོ་དེ་འདྲ་ཅིག་ཡང་མེད། བུ་མོ་ལོ་9་བྱས་པ་ཅིག་རྩེད་མོ་རྩེ་དེ་འདྲ་ཞེད་སྣང་ལངས། ཁོ་ཞེ་པོ་ཞེད་བྱས་དངངས་སྐྲག་ཞེ་པོ་སྐྱེས། ཨེ་མཚན་ལ་གོ་ལ་པས་ཡར་ལངས་བྱས། ཐོབ་ཡག་ག་གཉིད་སད། ཨ་ནི་ཞེ་པོ་ངུས་ནས་ངུ་མཚམས་ཁྱོན་ནས་མ་ཆད་པ་དེ་འདྲ་ཞིག་དཀའ་ངལ་ཞེ་པོ་འཕྲད། དགེ་བཤེས་ལགས་པས་དགེ་བཤེས་ལགས་སྐུ་མཁྱེན་ད་སྐྱབས་རོགས་བྱེད་ཟེར། ཨ་ནི་ངས་ཡ་ཡ་ཟེར། ངས་སྨོན་ལམ་རྒྱག་བྱས། བཀའ་བསྒོ་བྱས། ཨ་ནི་སྲུང་འཁོར་ནང་བཅུག་དེ་འདྲ་ཞིག་ཨ་མི་ཞེ་དྲག་ཡག་པོ་དྲག་རེད། ཡིན་ན་ཡང་མཚམས་མཚམས་སྔོན་མ་ཡིན་ན་ཡང་ཡང་རེད་བ། ངས་སྨོན་ལམ་རྒྱག་ནས་བེད་བརྒྱ་ཆ་ཕལ་ཆེར་ད་བརྒྱ་ཆ་70 80 90་ཕལ་ཆེར་དྲག་ཡིན་ས་རེད། ཁོ་རང་ཚོ་བཤད་སྟངས་དེར་ལྟ་ན། ཨ་ནི་དེ་ད་དུང་ཡང་སྐབས་སྐབས་ལ་ཡང་ཚེ་རིང་བ་འདི་འདྲ་བྱེད་ཀྱི་འདུག་ས། བྱེད་ཀྱི་འདུག་ས། དེ་འདྲ་བྱེད་དུས་ཨ་ནི་ངས་ཀྱི་ད་ཁྱེད་རང་དེ་འདྲ་མ་རེད། འདི་བྱས་ཁ་ས། ཁྱེད་རང་ཕྱག་གསུམ་གཅིག་དང་བརྒྱད་སྟོང་པ་གཅིག་ཀློག་ཤོག་དེ་བ་དགོན་པ་ཀློག་ཡ་དེ་འདྲ་ཕྱིན་དེ་བྱས། སྐྱབས་འཇུག་ཞུས། དགོན་པ་གཅིག་ལ། ཁོ་རང་ཉ་ལེ་ཉུ་ལེ་རུབ་བྱས་ཏེ་ཨ་ནི་ངས་བལྟས། ཚོགས་གཏམ་འདྲ་བོ་ཆུང་ཆུང་ཅིག་བཏང་ཡིན་ངས། ཁྱེད་རང་དོན་དག་རེད་མ་གཏོགས་ངའི་དོན་དག་མ་རེད་ད། འོ་དེ་འདྲ་བྱས་བྱས་ད་གང་ཅི་ཚིག་བལྟས་ཟིན་ངས་ཐུག་པོ་འདྲ་བོ་བཤད་ཡིན། ཨ་ནི་ལམ་སང་ཁོ་རང་ལམ་སང་འགྲུབ་སོང་ང་། འགྲུབ་ཡིན་ས། དེ་རིང་དགེ་བཤེས་ལགས་གསུངས་པ་ནང་བཞིན་ལམ་སང་འགྲུབ་ཀྱི་ཡིན་ས། ཨ་ནི་བྱས་བྱས་མི་ཨ་ནི་དགོན་པ་ཅིག་ལ་ཞུས་ཡིན་ནི་ཅིག་རེད་ཤག་འོ་དེ་འདྲ་བྱས་མི་བརྒྱད་སྟོང་པ་བྱས་ནས་ཕྱག་གསུམ་དང་རྩ་མེད་འགྲོ་ཤག་ད། བྱས་ཙང་ད་ངས་ཀྱི་བྱེད་དུས་སྒང་ལ་དགའ་རབ་ཕན་པ་རེད་དེ། གཙང་མ་གཙང་རྐྱང་ཆགས་འགྲོ་གི་འདུག་ངས་བསམ་བཏང་ཡིན། ངས་བསམ་བཏང་ཡ་ད་འདི་ཁོ་རང་འདི་སྒང་ལ་ཁོ་རང་བསོད་ནམས་ཅིག་བསགས་དགོས་འདུག་དྲན་སོང་ངས། བསོད་ནམས་བསགས་དགོས་འདུག་ངས་འདི་གི་ང་གཅིག་པོ་གི་ཕན་གི་མི་འདུག་བསོད་ནམས་བསགས་ན་ཕན་གི་རེད་དྲན་བྱས། ད་སེང་དྲག་འགྲོ་ཤག་འོ་དེ་རེད། ད་ད་ལྟ་དེང་སང་གོ་ཡ་ཁོ་རང་མི་འདུག་ན་ཚ་རྦད་དེ་མེད་པ་ཆགས་ཡིན་ཟེར། གཞན་ཡང་ལབ་གི་རེད་བ། དགེ་བཤེས་ལགས་གཅིག་བཤད་ཤག་གཉིས་བཤད་ཤག་ལབ་མཁན་མི་འདུག་ད་གཙང་མ་ཆགས་ཡིན་ཟེར། ཁ་སང་ཐ་མ་དེ་ལ་ད་ཁྱོན་ཡོང་གི་མི་འདུག་ཐུགས་རྗེ་ཆེ་ཟེར་དགེ་བཤེས་ལགས། ད་དུང་པས་སྐྱབས་འཇུག་སྲུང་འཁོར་ནས་སྐྱབས་འཇུག་ག་གནང་བྱས་ནས་སྲུང་འཁོར་གྱི་ནང་ལ་བཅུག་རོགས་བྱེད་ཟེར། མུ་མཐུད་ནས་བཅུག་རོགས་བྱེད་ཟེར། འགྲིག་གི་རེད་ཡ། ཡིན་ཡིན་ད་ཡིན་ཞུས་ཡིན་ངས། འོ་དེ་འདྲས་རེད། བྱས་ཙང་སྨོན་ལམ་རྒྱག་ནས་ཕན་གི་འདུག་བ། མི་ལ་དྲིས་དགོས་མི་འདུག་བ། ང་རང་ཉམས་མྱོང་ཐོག་ནས་བཤད་ཡ་འདུག་བ། ད་གིན་དེ་རྒན་ལགས་དེ་དང་ད་མ་ས་རུ་ཡུ་མོ་གྲུ་ག་འདྲ་དང་རེད་བ། འོ་དེ་འདྲས་རེད། བྱས་ཙང་ང་ད་སྨོན་ལམ་རྒྱག་ནས་གཞུག་མ་ནས་ཡིད་ཆེས་གནང་ཨ། བརྒྱ་ཆ་100་དྲག་གི་རེད་ད། བརྒྱ་ཆ་100། ཨ་ནི་ཁ་ངན་ཚིག་ངན་སེམས་ནག་དེ་འདྲས་བྱེད་ད་ཨ་ནི་སོ་སོའི་གཟུགས་པོ་ནང་ན་ཚ་བཟོ་གི་རེད། ཨ་ནི་མ་སྐྱིད་པོ་ཆགས། དེ་ད་ང་ཚོས་དྲིས་དགོས་མི་འདུག་དངོས་གནས་བྱས་ན་ལམ་སང་ཡོང་གི་མི་འདུག་བས། མི་གཅིག་ལ་ཁོང་ཁྲོ་ཟ་ན་ལམ་སང་ཝིག་ཊིམ་དང་པོ་དེ་སོ་སོ་རེད། རེད་བ། ཡང་ངས་ད་ལྟ་འདི་ལ་རྣམ་པ་ཚོ་དྲན་རྒྱུ་ཡོད་མ་རེད། ཁོ་རང་ཁ་རྒྱག་པ་ཤུགས་ཆེ་འདུག་ཁོང་ཁྲོ་ཟ་གི་མེད་མདོག་མདོག་ཏན་ཏན་ཟ་གི་འདུག་ཁོང་ཁྲོ་ཡང་ཟ་གི་འདུག་སྐབས་སྐབས་ལ། སེམས་མ་སྐྱིད་པ་ཆགས་ཀྱི་འདུག་ཆགས་སྡང་ཞེ་སྡང་མང་པོ་ཡོང་གི་འདུག་ཡིན་ནའི་བཀག་གི་ཡོད། ལམ་སང་བཀག་ཐབས་བྱེད་ཀྱི་ཡོད། བྱས་ཙང་། ཨོ་བཀག་ཐབས་བྱེད་བཀག་ཐབས་བྱེད། ཨོ་དེ་འདྲ་བྱེད། ཨ་ནི་ཞེ་སང་འགྲོ་གི་རེད། ཨ་ནི་ཉམས་ལེན་ཡག་པོ་ཅིག་སྒོམ་ཡག་པོ་རྒྱབ། ཨོ་དེ་འདྲ་བྱས་པ། ད་དེ་ངས་གནད་འགག་ཅིག་ཞུ་ཡ་ཅིག་ག་རེ་ཟེར་ན། ད་དེ་ཁ་སང་ང་ཚོ་ཤི་དུས་སྒང་ལ་བསམ་བློ་ག་འདྲས་བཏང་དགོས་ཀྱི་ཡོད་མེད་དེ་ངས་ཁྲིད་སོང་བ། ད་ད་ལྟ་ན་ཚ་ན་དུས་ག་འདྲས་བྱེད་དགོས་ཀྱི་ཡོད་མེད་དེ་ངས་ད་ལྟ་བཤད་ཀྱི་འདུག་བ། ད་འདི་གཅིག་པོ་གལ་ཆེན་པོ་མ་རེད་ད། ནམ་ཞག་རྒྱུན་དུ་སོ་སོ་པས་འདི་བྱེད་དགོས་ད། འོ་ན། ཆོས་དངོས་གནས་གཏིང་ནས་ཆོས་བྱེད་དགོས་ད། གཏིང་ནས། གཏིང་ནས་ཆོས་བྱས་ནས་གོ་སྐབས་ལེན་བྱས། ད་ལྟ་དཔེ་ རྟེན་བཟང་འདི་འདྲས་ཅིག་ཐོབ། མི་ལུས་འདི་འདྲས་ཅིག་ཐོབ། ཨོ་ད་དཔེ་ད་ལྟ་ང་ན་ཚ་སྡུག་ཅག་གིས་མནར་མི་འདུག་ད་ལྟ་ང་ལ་དཔེ་སེམས་ཐང་ཐང་རེད་ཤག་ཨལ་ཛའི་མར་ན་ཚ་མི་འདུག་ང་ཌི་མེན་ཤི་ཡ་མི་འདུག་ཟ་རྒྱུ་འདུག་འཐུང་རྒྱུ་འདུག་གོན་རྒྱུ་འདུག་ད་ངས་ཆོས་རྣམ་དག་སྒྲུབ་སོང་། ཆོས་རྣམ་དག་ཞིག་སྒྲུབ་ཀྱི་ཡིན། གཞན་ཁོ་ད་ག་ཟེར་ཁོ་ཚེ་རིང་པོ་བསྡད་པ་ཙམ་ལ་ཧ་ལས་ཡ་ཞིག་མི་འདུག་བ། ད་དེ་སྒང་ལ་དངོས་གནས་ཚེ་རིང་པོ་བསྡད་པ་དེ་གོ་ཆེ་བ་བྱས། ད་སོ་སོའི་དངོས་གནས་ཉམས་ལེན་ཡག་པོ་ཅིག་བྱས། ད་ངས་དངོས་གནས་ད་ངས་སོ་སོ་དགེ་རྒན་རྩ་བའི་བླ་མ། ཨོ་ད་སོ་སོ་དཔེ་ཁྲིད་དགེ་རྒན་དང་དེ་ག་ནང་བཞིན་རྩ་བའི་བླ་མ། ཨོ་ད་དེ་ཚོ་གི་རྒྱལ་བ་རིན་པོ་ཆེ་ལ་སོགས་པའི་ད་དེ་འདྲའི་གི་སྐྱེས་ཆེན་དམ་པ་དེ་ཚོ་གི་གསུང་དེ་ཚོ་ཡག་པོ་ཉན། ཨ་ནི་དངོས་གནས་སེམས་འདི་དེ་བསྒྱུར་བཅོས་ཤིག་བཏང་ཐུབ་པ་བྱས། མ་ཤི་གོང་ནས་སེམས་འདི་ལ་བསྒྱུར་བཅོས་ཤིག་བཏང་ནས་རྟོགས་པ་ཏོག་ཙམ་ཞིག་སྐྱེ་ཐུབ་པ་ཨེ་ཟེར་ལྟ་གི་ཡིན་བསམ་པ་དེ་འདྲས་ཞིག་དགོས་པ་ད། ཨོ། མིས་ག་རེ་ལབ་ན་ལབ། མིས་བཤད་ན་བཤད། མ་བཤད་ན་བཤད། ཁྱེད་ཁྱད་པར་མི་འདུག་མིས་ད་ག་དུས་ནས་བཤད་བསྡད་ཀྱི་རེད། ཁ་གདངས་གདངས་བསྡད་ཀྱི་རེད། རེད་བ། ཨིན་ཇི་སྐད་ཆ་མ་ཟེར་ན་ཨིན་ཇི་ཁ་སོ། ཁྱེད་རང་ང་ཚོ་བཤད་བྱའོ། ཡ་མེད་བཏང་ཟེར་བྱའོ་དེ་རེད། ཡ་མེད་བཏང་། ཨིག་ནོར། ཨིན་ཇི་ན། ཨོ་དེ་འདྲ་བྱས། སོ་སོའི་ངོས་ནས་ཉམས་ལེན་ཡག་པོ་བྱས། ཉམས་ལེན་ཡག་པོ་བྱས། ཨེ་ནས་ཤི་དུས་སྒང་ལ་ཡིན་ན་སེམས་པ་སྐྱིད་པོ་བྱས། ཨེ་ནས་ཚེ་འདི་ལ་ཡིན་ན་ཉམས་ལེན་དེ་གི་བྱིན་རླབས་ཀྱིས་ཨེ་ནས་སོ་སོའི་སེམས་ནང་ལ་ཨེ་ནས་སེམས་པ་སྐྱིད་པོ་ཆགས་བྱས། ཨེ་ནས་སེམས་པ་བདེ་བདེ་བོད་ལས་ཤི་དུས་སྒང་ལ་ཡིན་ན་སེམས་པ་དཔེ་སྐྱིད་ཐིང་ཐིང་བྱས་ནས་ཞི་བདེའི་ངང་ནས་ཤི་འགྲོ་གི་རེད། ཨེ་ནས་སོ་སོ་གི་ཨོ། ཁ་སང་། འཆི་ཚེ་འཇིགས་གསུམ་ཡང་ཡང་འཁོར་བྱེད་ཅིང་། ངོ་མཚར་ལྟས་བཟང་མང་། ད་ཚིག་འདི་འགྲོ་གི་མ་རེད། ཁ་སང་ཡང་བསྐྱར་ལྟ་བ་དྲན་ཟེར་ཏེ། ཨོ་ངོ་མཚར་ལྟས་བཟང་མང་གིས་བསུ་བར་ཤོག་ཟེར་བ་ད་གང་ཅི། ཨོ་ད་འདི། ཨོ་སོ་སོ་གི་ཡི་དམ་གྱི་ལྷ་དང་ལྷ་ཡབ་ཡུམ་དེ་ཚོ། ལྷ་ཡབ་ཡུམ་ལ་སོགས་པའི་ད། དཀྱིལ་འཁོར་གྱི་ལྷ་དེ་ཚོ་མདུན་ལ་མངོན་སུམ་དུ་བྱོན་ནས། ཨེ་ནས་རོལ་མོ་དེ་ཚོ་བཏང་། ཨེ་ནས་མེ་ཏོག་དང་མཆོད་པ་དེ་ཚོ་ཕུལ་བྱས། ཨེ་ནས་སོ་སོ་ཨོ་དག་པའི་ཞིང་ཁམས་ལ་ཨེ་ནས་ཁྲིད་འགྲོ་ད། མཁྱེན་སོང་ཨ། ཨོ་ངོ་མཚར་ལྟས་བཟང་མང་པོས་བསུ་བར་ཤོག་རྗེ་རིན་པོ་ཆེ་སྨོན་ལམ་བསྐྱོན་འདུག་བ། ཨོ་དེ་ནང་བཞིན། ཨོ་དེ་འདྲ་རེད། ཨོ་དེ་འདྲ་བྱས། ཨོ་དེ་འདྲ་བསམ་བཏང་ནས་གང་ཅི་ཚེ་རིང་པོ་བསྡད་པ་དེ་སོ་སོའི་ངོས་ནས་ཉམས་ལེན་བྱེད་ཡ། ཉམས་ལེན་བྱེད་ཡ་ལ་བེད་སྤྱོད་བཏང་བ་ད་ཚེ་དེ། ཨོ་ད་ལྟ་དཔེ་མི་སྲིད་པའི་གོ་སྐབས་བཟང་པོ་ཞེ་པོ་ཅིག་རག་རེད། ད་དེ་ངས་འཕྲོ་བརླག་མ་བཏང་། ངས་ཆགས་སྡང་སྐད་ཆ་བཤད་འདྲ་མི་འདྲ་བྱས་ནས་དེ་འདྲ་ལ་བྱས་ནས་ལྐུགས་པ་རེད། ང་རང་ལྐུགས་པ། སོ་སོ་སྐྱིད་པོ་མེད་པ་ཧ་གོ་གི་འདུག་ད་ངས་མི་བྱེད་ཨ། ད་དེ་རིང་ནས་བྱས་ནས་ངས་མི་བྱེད། ད་དངོས་གནས་ངས་བེད་སྤྱོད་ཡག་པོ་ཞིག་བཏང་དགོས་འདུག་ངས་རྟེན་བཟང་དེ། ད་ལྟ་ད་ལོ་ག་ཚོད་བསྡད་ཡ་ཡོད་ན་ཡོད་རེད་བ། ལོ་5 10 15 20 30 ག་ཚོད་བསྡད་ཡ། ངས་སྤུས་དག་ཅིག་ཉམས་ལེན་སྤུས་དག་ཅིག་རྟོགས་པ་ཞིག་སྐྱེ་ཐུབ་ཨ་ཐུབ་ཅིག་ད་བསམ་བསམ་བྱེད་དེ་དགོས་ད། ད་དེ་དངོས་གནས་ཉམས་ལེན་དངོས་གནས་རེད་ད། ད་ངས་སང་ཉིན་རིམ་པ་བཞིན་དུ་ངས་ཁྱེད་རང་ཚོ་དངོས་གནས་ཉམས་ལེན་དངོས་གནས་ཁ་སོ་ད་དཔེ། ཁ་ཐུག་ཉམས་ལེན་བྱེད་སྟངས་ག་འདྲ་ཡིན་མིན་ངས་ག་ལེ་ག་ལེ་ཁྲིད་ཆོག་འོ་དེ་འདྲ་བྱས། ད་དེ་ནས་དེ་ཟེར་ཡ། ག་རེ་ག་རེ་ལྷག་ལ། འོ་རེད། ཡང་བསྐྱར་ཅིག་སྤྱན་འབུལ་ཞུས་ནས་འགྲིག་འདུག་དེ་འདྲ་བྱས་ཡོད་དེ། དེ་འདུག་བ་གཟིགས་འདུག་བ། ཁོང་གིས་འདི་འདྲའི་བརྟག་དཔྱད་གནང་འདུག་བ་ཡང་། ད་འདི་འདྲས་ཁྱེད་རང་ཚོ་གནང་ན་ངས་ཡང་ཐེངས་མ་གཅིག་འདི་འདྲ་བྱས་ཡིན། དེ་ངས་འདི་ལ་ད་ཨའོ་ཏོག་ཙམ་ཡོང་གི་འདུག་དེ་ནས་ཤི་ད་ལས་མ་ཡོང་མ་སོང་། བྱུང་མ་སོང་། ཡིན་ནའི་དགའ་རོགས་ཡོང་གི་འདུག་ད། ད་ཁྱེད་རང་ཚོ་གནང་དེ་འདི་ཡོང་གི་རེད། ད་ཤེལ་དམ་ཅིག་ནང་ད་འབྲས་ཡར་བཙོས། ང་རང་ཚོ་ནམ་རྒྱུན་འབྲས་ཡོད་རེད་ཟ་ཡག་འབྲས། འབྲས་བཙོས་ནས། ཨ་ནི་ཤེལ་དམ་ཅིག་ནང་བླུགས། ཤེལ་དམ་གཉིས་ནང་བླུགས་རོགས། གཉིས་གསུམ་ཙམ་ནང་བླུགས། ད་དེ་ནང་གཉིས་གཅིག་པོ་བླུགས་འདུག་བ། ཨ་ནི་གཅིག་ནང་ལ་ཁྱོད་ལྐུགས་པ་ཁྱོད་ཟེར་ཡག་རེད་ཟེར་རོགས། གླེན་པ་ཁྱོད་ཟེར་ཡག་རེད་ཟེར། དེ་ཡི་གེ་བྲིས། དེ་གང་བྱ། ཁ་ནས་ལབ་ན་འགྲིག་རེད་བ། ད་ཡི་གེ་བྲིས་ནས་འདིར་སྦྱར། ཨ་ནི་གཅིག་ལ་ཐུགས་རྗེ་ཆེ་ཟེར་ཡི་གེ་བྲིས་བྱས་ནས་འདིར་སྦྱར་བྱས། ཨ་ནི་ཞག་བདུན་ཕྲག་གཅིག་གཉིས་ཅིག་བཞག་ད། ད་ལྐུགས་པ་ཟེར། གླེན་པ་ཁྱོད་ཟེར་དེ་ད། དེ་འདྲ་ཆགས་ད། ཚིག་འདི་སྡུག་ཅག་ལབ་ནས། འབྲས་དེ་དེ་འདྲ་ཆགས་ད། མཁྱེན་སོང་ཨ། ད་དེ་ཡག་པོ་ལབ་རྒྱུ་དེ་དེ། ཁོ་དྲི་མ་ཁོ་རང་སྔ་སང་རྒྱག་འདུག་ཟེར་དེ། དེ་དྲི་མ་ཁོ་རང་། ད་དེ་ལ་རུལ་དྲི་ཁ་གི་འདུག་ཟེར་དེ། སྡུག་ཅག་ལབ་རྒྱུ་དེ་ལ། ད་སོ་སོའི་གཟུགས་པོ་ནང་དེ་འདྲ་ཆགས་འགྲོ་ད། ད་མཁྱེན་སོང་ཨ། ཨོ་དེ་རེད། ད་ང་རང་ཚོ་ནམ་རྒྱུན་ད། སྡུག་རུས་ངན་ཚད་ལབ། ཨ་ནི་སྡུག་རུས་ངན་ཚད་བྱེད་མཁན་དེ་རྗེས་ལ་འབྲང་གི་འདུག་བ། ཡག་པོ་ལབ་མཁན་དེ་ལ། ཨོ་ཁྱེད་ཚོ་ང་ཁ་ཁེ་ཆེ་མང་པོ་ཞིག་བཤད་ཀྱི་འདུག་ཁོ་བཤད་མ་དགོས་དེ་འདྲའི་རྒན་ལགས་དེ་བཤད་རྒྱུ་མང་ང་ཞིག་འདུག་བསམ་དྲན་གྱི་རེད་དེ། ད་ཁྱེད་རང་ཚོ་ངས་གདམས་ངག་དམར་རྗེན་སྤྲད་ཡོད་ད། བྱིན་ཡོད། འོ་འདི་རེད་ད་དེ། ད་དེ། ལྐུགས་པ་ཁྱོད་ཟེར་དེ། གླེན་པ་ཁྱོད་ཟེར་དེ་འདྲ་ལབ་དུས་དེ་འདྲའི་འདྲ་པོ་དེ་འདྲའི་ཞེད་སྣང་ཚ་པོ་དེ་འདྲ་ཆགས་ད། ད་ཐུགས་རྗེ་ཆེ་ལབ་ཡ་གཅིག་པོ་ད། ད་དེ་ལས་ཡག་པའི་བྱང་ཆུབ་ཀྱི་སེམས་ཟེར་ཡ་དང་། སྙིང་རྗེ་ཆེན་པོ་ཟེར་ཡ་དང་། ཨ་ནི་དད་པ་ཟེར་ཡ་དང་། དཀོན་མཆོག་ཟེར་ཡ་དང་། ཨ་ནི་གསང་བ་འདུས་པ་ཟེར། བདག་ཅག་གི་སྟོན་པ་ཟེར། སྒྲོལ་མ་ཟེར། དེ་འདྲའི་ཚིག་ཅིག་ལབ་དུས་དེ་ག་ནས་ཤང་ཨ་བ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 ། ག་འདྲས་ཨ་ནི་ག་འདྲས་ཆགས། ད་གཟུགས་པོ་ག་འདྲས་ཐང་པོ་ཆགས། ད་དེ། ཅིག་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 དེང་སང་མང་པོ་ཡོད་པ། ད་དེ་འདྲ་ལབ་ན་དེ། ད་དེ་གླེན་པ་ཁྱོད་ཟེར་ཡ་གཅིག་པོ་ད། ཨ་ནི་ཚིག་སྡུག་ཅག་པའི་ཤི་བ་ཤོག་ཟེར་ཡ་དེ་འདྲ་ལབ་ན་ག་རེ་ཚར་འགྲོ་ག། སོ་སོའི་གཟུགས་པོའི་ནང་། སོ་སོའི་གཟུགས་པོའི་ནང་ཟུག་པ་ད། སོ་སོའི་གཟུགས་པོ་དེ་ཆུ་ཡིན་པ། 70%་ཆུ་ཡིན་པ། དེ་རེད་ད། ད་ནམ་རྒྱུན་ཚིག་སྡུག་ཅག་རེ་རེ་ལབ་དུས་ད་ཡིན་ངས་བླུགས་སོང་ཨ། ངོ་དེ་འདྲ་ཆགས་ཀྱི་རེད་ད། སོ་སོའི་གཟུགས་པོ་དེ། ད་གིན་ཆུ་གཙང་མ་ཡིན་པ་ད་དེ་འདྲ་ཆགས་ཉེན་འགྲོ་གི་འདུག་བས། དེ་རེད་ད། ད་དེ་ཚན་རིག་གི་ཐོག་ནས་ཏག་ཏག་ཁོ་རང་ར་སྤྲོད་བཏང་ཡོང་། ད་དེ་མ་ཉན་ན་སུ་ལྡོག་སྐྱོན་རེད། སོ་སོ་མིག་ཡོད་བཞིན་དུ་རྣ་གཡང་ལ་མཆོང་བ་དེ་གཅིག་པ་རེད་བ། འོ་ད་དེ་རེད། འོ་ད་དེ་རེད་ད། དངོས་གནས་སངས་རྒྱས་བཅོམ་ལྡན་འདས་ཀྱི་སྐྱབས་སུ་ཕྱིན། སྔོན་མ་ནས་དེ་འདྲའི་ཞིག་ཆགས་སྡང་གི་ཆགས་སྡང་ཞེ་སྡང་ནི་དེ་འདྲའི་གི་བསམ་ངན་དེ་འདྲ་ཆགས་ན་ནི་ཡག་པོ་ཡོད་མ་རེད་གསུང་ཡ་དེ་ད་སོ་སོ་ལ་ཕན་པ་རེད་འདུག་བ། སོ་སོ་ལ་ཕན་པ་རེད་ཤག་ནི་གཞན་དག་ལ་ཕན་དང་ཕན། སོ་སོ་ལ་ཕན་གི་འདུག་བ། གཙོ་བོ་སོ་སོ་ལ་ཕན་འདུག་འོ་དེ་རེད། འོ་དེ་འདྲ་རེད་ད། དེ་འདྲ་ཡིན་ཙང་ད་གཟབ་གཟབ་གནང་དགོས་རེད། ད་དེ་ཚོ་གང་ག་ད་དེ་ཚོ་ལ་ཡིད་མ་ཆེས། མངོན་སུམ་ལ་བསྙོན་ན་ད་མི་དེ་སེམས་ཐང་ཐང་མེད་པའི་རྟགས་རེད། འོ་ད་དེ་རེད། འོ་དེ་འདྲ་ཡིན་ཙང་ད་མཁྱེན་སོང་ཨ། འོ་དེ་འདྲ་རེད། ད་དེ་བརྟག་དཔྱད་བྱེད་ད། སང་ཉིན་བརྟག་དཔྱད་གནང་ད། ཤེལ་དམ་གསུམ། ཤེལ་དམ་གཉིས་ཡིན་ན་འདྲ་གསུམ་ཡིན་ན་གཅིག་བཟོས། གཅིག་ནང་ལ། འོ་ད་བྱང་ཆུབ་ཀྱི་སེམས་ཟེར་ཅིག་བྲིས། དེ་ཁ་ནས་ལབ། གཅིག་དེ་ཨིག་ནོར་བཏང་། ཡ་མེད་བཏང་། གལ་ཡག་མ་འདུག་ག་མ་ལབ། གཅིག་ལ། ཁོ་སྡུག་ཤི་སྐྱག་ཤོག་ཟེར། འདི་ཞིག་བྲིས་ཅིག་བཞག་ལ། ག་རེ་ཆགས་འདུག་ལྟ་ལ། བདུན་ཕྲག་གཉིས་བཞག་ལ། བདུན་ཕྲག་གཅིག་བདུན་ཕྲག་གཅིག་གཉིས་བཞག་ལ་ག་རེ་ཆགས་འདུག་ལྟ་ལ། ཁྱེད་རང་ཚོ་སོ་སོ་སོ་ལྟ་ཡོད་ད་དེ། སོ་སོ་སོ་ལྟ་ཅིག་ད་ག་འདྲ་ཞིག་འདུག་ལྟ་ལ། ད་དེ་འདྲ་རེད། ནད་པ་ད་ན་ཚ་དེ་འདྲ་བཟོ་དགོས་ད་ང་རང་ཚོ་རེད་བ། འོ་དེ་འདྲ་རེད། འོ་དེ་འདྲ་རེད། ད་ག་རེ་རེད། ད་དེ་འདྲ་རེད་ཅེས་རེད་ཤག་ད་དེ་རིང་། དེ་འདྲ་རེད། ད་དེ་འདྲ་སྐད་བཤད་ཡ་དམིགས་བསལ་མི་འདུག་ད་དེ་རིང་། འོ་དེ་འདྲ་རེད་ཡིན་ས་རེད། འོ་དེ་འདྲ་བྱས་ནས་ད་སོ་སོ་གི་དངོས་གནས་འོ་རེད། ད་གཟུགས་པོའི་ནང་ད་ཁ་སང་ད་གིན་ངས་ཞུས་ཡིན་པ། ཁ་སང་བདུན་ཕྲག་སྔོན་མ་ལ་ཞུས་ཡིན་པ། འོ་དེ་འདྲ་བྱས་ནས་དེ་སོ་སོ་གཟུགས་པོའི་ནང་ལ་ན་ཚ་དེ་ཚོ་སྔོན་འགོག་བྱེད། ཨ་ནི་སེམས་པ་བཟང་པོ་བྱེད། ཨ་ནི་ཅིག་དད་པ་ཡག་པོ་སྐྱེ། དད་པ་ཡག་པོ་སྐྱེ། ཨ་ནི་ཆོས་ཡག་པོ་བྱེད། དངོས་གནས་དྲང་གནས་ཆོས་སྤུས་དག་བྱེད། འོ་དེ་འདྲ་བྱེད་ཀྱི་ཡིན་ན་ཨ་ནི་སོ་སོ་གཟུགས་པོ་སེམས་པ་སྐྱིད་པ། གཟུགས་པོ་ཐང་བ། ཨ་ནི་མི་ལ་འཆམ་པ། ཨ་ནི་ད་གང་བྱེད་པའི་བཀྲ་ཤིས་པ། དངོས་གནས་དཔེ་མི་སྲིད་པའི་ཡག་པོ་ཡོང་གི་རེད། འོ་དེ་འདྲ་རེད་ཅེས་རེད་ཡ། ཨ་ནི་ད་དེ་འདྲ་རེད་ཅེས་ཡིན་ས་རེད། ད་དེ་ཅི་ད་གཞན་དག་བཤད་ཡ་གཞན་ཞེ་དྲག་དྲན་གྱི་མི་འདུག་ད་དེ་རིང་། འོ་དེ་འདྲ་རེད། ད་འོ་དེ་འདྲ་བྱས། ད་བདུན་ཕྲག་རྗེས་མ་དེ་ལ་ངས་ག་རེ་ཁྲིད་དགོས་འདུག་ཟེར་ན། དེ་འདྲ་ཞིག་དྲན་བསྡད་ཡོད་ད། ད་དེང་སང་སྲོག་རླུང་གི་ན་ཚ་ཞེ་དྲག་འདུག་བ། སྲོག་རླུང་གི་ན་ཚ། ད་དབྱིན་ཇི་ནང་ཌི་པི་རེ་ཤན་ཟེར་འདུག་བ། དེ་ངས་བི་ཌི་ཡོ་ཅིག་སྔོན་མ་བཟོས་ཡོད་རེད་ངས། ད་ཁྱེད་རང་ཚོ་ལ་དངོས་སུ་སློབ་མ་ཚོ་ལ་ཕར་དངོས་སུ་ཁྲིད་ན་ཡག་པོ་འདུག་དྲན་རེད། ངས་སྔོན་མ་ང་རང་དེ་ག་བཟོས་ནས་མི་དེ་ག་མི་མེད། ཉན་མཁན་ཡོད་མ་ད་ག་སོ་དེ་དེ་ག་བཟོས་རེད་བ། ད་ཡོད་དེ་དངོས་སུ་ཁྱེད་རང་ཚོ་ལ་མར་ཁྲིད་བྱས་དེ་འདྲ་བཟོས་ན། ད་ངས་དེ་སྔོན་ལ་གཅིག་བཟོས་རེད། ག་སོ་རེད། སྲོག་རླུང་གོ། སྲོག་རླུང་ཟེར་ན་འདྲ། དེ་ལ་ཞུམ་ནད་ཟེར་ན་འདྲ། གཅོང་ནད་ཟེར་ན་འདྲ། སེམས་གཅོང་གི་ནད་ཟེར་ན་དོན་དག་གཅིག་པ་རེད། ཞུམ་ནད་རེད། ཡིན་རྒྱུ་ཞུམ་ནད། སེམས་ཞུམ་པའི་ནད། ཌི་པི་རེ་ཤན་ཟེར་ན། འོ་དེའི་ཐོག་ལ་ད་ངས་ཌི་པི་རེ་ཤན་དེ་ག་འདྲས་ཡོང་གི་ཡོད་མེད་དེ། ཨ་ནི་ཕྱི་རྒྱལ་གྱི་ཚན་རིག་པས་ག་འདྲས་བཤད་ཀྱི་ཡོད་མེད་དང་། སྨན་པ་དང་ཚན་རིག་པས་ག་འདྲས་བཤད་ཀྱི་ཡོད་མེད་དང་། ཨ་ནི་བོད་པའི་གི་སྨན་གཞུང་ནང་ལ་ག་འདྲས་བཤད་ཀྱི་ཡོད་མེད། འོ་དེ་ཚོ་ངས་ཁ་སང་སྔོན་མ་དེ་འདྲས་རྒྱག་ཡོད་རེད། ད་འདི་འདྲ་རྗེས་མ་དེ་ལ་ཕལ་ཆེར་ཨ་ནི་ཏན་ཏན་མེད། ད་ཡང་གཞན་དག་དེ་འདྲས་ཁྲིད་ན་ཧ་གོ་མ་ད། གཞན་དག་དེ་འདྲ་གལ་ཆེན་པོ་ཁ་ཤས་ཡོད། དེ་ཁྲིད་ནས་ཁྲིད་དགོས་མེད་འགྲོ། ད་ཏན་ཏན་རང་མེད། ད་གཅིག་བྱས་ན་དེའི་ཐོག་ལ་ཁྲིད་བྱས། ད་དེ་ཁ་སོ་རེད། ཡང་མིན་ན་འོད་དཔག་མེད་དང་འབྲེལ་བའི་གི་ཡང་ཅིག་ཁྲིད། བདེ་བ་ཅན་གྱི་ཞིང་བཀོད་ཀྱི་འགྲེལ་བཤད་ཅིག་ཁྲིད་དགོས་མེད་འགྲོ། ད་ངས་ལྟ་གི་ལྟ་གི་བྱེད་ཀྱི། ད་ལྟ་མཐའ་གཅིག་ཏུ་ད་དུང་གཉིས་གསུམ་ཅིག་ཡོད། དེའི་ནང་ནས་ག་རེ་ཁྲིད་དགོས་ད་ང་རང་ལྟ་གི་ལྟ་གི་བྱེད་ཀྱི། དེ་འདྲ་བྱས། ད་གང་ཅི་ངའི་བསམ་བློའི་ནང་ལ་འོ་འདི་ཅིག་ཁྲིད་ན་ཡག་པོ་འདུག་ད་དེང་སང་མི་དཔེ་རླུང་གི་ན་ཚ་ཟེར་ན་འདྲ། དེ་འདྲའི་སེམས་ཞུམ་གྱི་ན་ཚ། ཌི་པི་རེ་ཤན་དེ་ཞེ་པོ་ཅིག་འདུག་བ། མང་པོ་ཞེ་པོ་ཅིག་འདུག་བ། འོ་འདི་ལ་ཕན་ཡག་གི་ཆེད་དུ། ད་ཌི་པི་རེ་ཤན་ཟེར་ཡ་དེ། ད་སེམས་ཞུམ་པའི་ན་ཚ་ཟེར་ན་འདྲ། སེམས་གཅོང་གི་ནད་དེ་ག་སོགས་རེད། ཡོད་མེད་ག་འདྲས་ཧ་གོ། ཡོད་མེད་ག་འདྲས་ཧ་གོ་གི་རེད། འོ་དེའི་ཐོག་ལ་ད་ཌའི་གི་ནོ་སི་ག་འདྲས་བྱེད་དགོས་རེད། སྐབས་འགའ་ལ་ང་ཚོ་ཏོག་ཙམ་བུ་སུ་དོ་བ་དེ་འདྲ་ཡོང་གི་རེད། ང་ཚོ་ཡོང་གི་འདུག་བ། སེམས་མ་སྐྱིད་པ་དེ་ཟླ་བ་གཅིག་གཉིས་དེ་འདྲ་ཡོང་གི་རེད། ད་དེ་ཨོ་ང་དངོས་གནས་ང་ལ་ཌི་པི་རེ་ཤན་བྱུང་མེད་འགྲོ་བསམ་བསམ་ཅིག་ཡོང་གི་འདུག་བ། ང་ཚོ་བསམ་བསམ་དེ་འདྲ་ཡོང་སྲིད་ཀྱི་རེད་བ། མང་པོ་ཞིག་ཡོང་གི་རེད། ཨོ་དེ་ད་སོ་སོ་ལ་ཌི་པི་རེ་ཤན་ཟེར་དེ་སེམས་ཞུམ་གྱི་ནད་དེ་ཨ་ནི་འདུག་བས་མི་འདུག་བས་གསལ་པོ་ཞེ་པོ་ཅིག་ཧ་གོ་ཡག་གི་ཐབས་ཤེས་ཅིག་ཡོད་རེད་ད། ཨོ་དེ་ཡོད་རེད། ཨོ་དེ་ཅིག་ངས་མ་འགྲེལ་བཤད་རྒྱག་དགོས་དྲན་དེ་གསལ་པོ་ཞེ་པོ་ཅིག་ཡོད་དེ་ཁེ་ཕན་ཞེ་དྲག་གལ་ཆེན་པོ་རེད་དེ། ཨ་ནི་དེའི་རྗེས་མ་དེ་ལ་ད་དེ་ལས་ཀྱང་ཟབ་པ། ད་དངོས་གནས་དྲང་གནས་ཌི་པི་རེ་ཤན་དེ་མེད་པ་ག་འདྲས་བཟོ། རེད་བ། དེ་ག་འདྲས་སེ་བཅོས་ཐབས་ག་འདྲས་བྱེད་དགོས་རེད། དེ་ལ་ཨ་ནི་ཊེག་ནིག་ཨིན་ཇི་སྐད་སུ་མ་ཟེར་ན་རེད་བ། ཐབས་ལམ་ག་རེ་ག་རེ་ཐོག་ནས་ནི་བྱེད་དགོས་ཀྱི་ཡོད་མེད། ད་དེ་ད་སེམས་གཅོང་གི་ནད་དེ་ལ་འདྲ་མི་འདྲ་མང་པོ་འདུག་བ། སེམས་གཅོང་གི་ནད་ལ་འདྲ་མི་འདྲ་མང་པོ་ཡོད་ད། ཁོ་ཁ་མ་འདྲ་མ་འདྲ་མ་འདྲ་མི་སོ་སོ་ལ་མ་འདྲ་མ་འདྲ་མ་འདྲ་མང་པོ་ཞིག་འདུག་བ། ཁ་ཤས་ནི་དཔེར་ན་བུད་མེད་གཅིག་ལ་ག་སོགས་རེད། ད་ཁྱོ་ག་དེ་དང་ཁ་བྲལ། ད་ཁྱོ་ག་སྡུག་ཅག་བྱུང་ཡིན་ཟེར་རོ། ད་དེ་བུད་མེད་དེ་དཔེ་ག་དུས་ཡིན་ན་དེ་ཁྱོ་ག་དེ་སྐོར་དྲན་ཅིག་ཁོང་ཁྲོ་ཟ་ཅིག་ཌི་པི་རེ་ཤན་ནང་ལ་ལྷུང་བ་རེད་ད། འོ་དེ་སོ་རེད། ད་དེ་འདྲའི་ཁ་ཤས་ནི་ཡང་འདྲ་མི་འདྲ་ཨེ་བིའུ་སི་དང་ད་འདྲ་མི་འདྲ་མང་པོ་ཡོད་ར། ཁ་ཤས་ནི་ཡང་ད་ཅིག་ད་མི་གི་ཁ་སོ་སྡུག་ཅག་བྱས་ནས་ནི་ཌི་པི་རེ་ཤན་ནང་ལྷུང་འགྲོ་བ་དང་། འགའ་ཤས་ནི་ད་རྒྱ་གར་ཨེག་ཊི་རེ་སི་དེ་འདྲ་ཡོད་བ། ཁ་ས་བུད་མེད་ཅིག་ད་མིང་དེ་པ་ཏོ་ཀ་གར་ས་ཅིག་ཟེར་གྱི་ཡོད་བ། ད་དི་པི་ཀ་པ་ཏོ་ཀ་ས་མ་རེད་པས། འོ་དེ་ཁོང་ལ་མི་ཡང་ཌི་པི་རེ་ཤན་བྱུང་འདུག་བ། ཁོང་ལ་ཌི་པི་རེ་ཤན་བྱུང་འདུག་ད་དེ་ཚོ་ད་དཔེ་སེམས་ཁྲལ་རང་གི་རེད་བ། སེམས་ཁྲལ་རང་གི། ད་ང་ལ་ལས་ཀ་རག་གི་མ་རེད་བསམ་དང་ང་མ་སྐད་གྲགས་ཆགས་ཀྱི་རེད་བསམ་དེ་འདྲས་ཀྱི་ཞེད་སྣང་དངངས་སྐྲག་དེ་ག་རང་གི་ཌི་པི་རེ་ཤན་ནང་ལྷུང་རེད་བ། དེ་ད་གསལ་པོ་ཧ་གོ་གི་འདུག་བ། ཨ་ནི་འགའ་ཤས་ནི་ཡང་ག་རེ། དཔེར་ན་ད་ལྟ་ད་དེ་དང་གཅིག་པ་རེད་བ། དཔེར་ན་མའི་ཀལ་ཇེག་སན་གཅིག་པ་རེད་བ། ཁོ་རང་ཡང་དཔེ་དེ་འདྲ་ནང་ལྷུང་རེད་བ། ད་དེ་ཚོ་དཔེ་ཅིག་ཞེད་སྣང་དངངས་སྐྲག་དེ་རེད་བ། ཨིན་སི་ཀིའུ་རི་ཊི་ཟེར་དེ་རེད་བ། ད་ང་ག་ཅི་ཡོད། ང་ག་ཅི་ཡོད། ངའི་སྐད་གྲགས་མར་ཆག་འགྲོ། ད་ང་སྔོན་མ་ནང་བཞིན་མི་གིས་མཐོང་བྱེད་ཀྱི་མ་རེད་བསམ། ད་དངུལ་རག་གི་མ་རེད་བསམ། ད་དེ་འདྲའི་རྐྱང་རྐྱང་ཁོ་རང་བསམ་བློ་འཁོར་ཅིག་ད་སྨྱོན་པ་ཆགས་འགྲོ་ད། རེད་བ། ཨ་ནི་འགའ་ཤས་ནི་ཡང་བོག་སར་ཅིག་ཡོད་རེད། ད་དེ་ཁོང་གི་མཚན་དེ་བརྗེད་ཤག་མོ་ཧ་མད་ཨ་ལི་མཉམ་དུ། ཐེངས་མ་ཞིག་ཁོས་དེ་ཨིན་ཇི་ག་ས་དེ་ཁོང་གིས་དེ་ཕམ་པར་བྱས་ད། མོ་ཧ་མད་ཨ་ལི་ཅི་ད་ཕམ་པར་ད་ཁོང་གི་མཚན་ལ་ག་ས་ཅིག་རེད། ད་བོག་སར་སྐད་གྲགས་ཆེན་པོ་ཅིག་རེད། མི་རིགས་ནག་པོ་ཅིག་རེད། ད་དེ་ཁོང་གི་མཚན་དེ་བརྗེད་ཤག་སྐད་གྲགས་ཞེ་པོ་རྒྱབ་སོང་། ངས་མཚམས་མཚམས་ང་ཚོས་དེ་དུས་ཧ་གོ་གི་ཡོད་མ་རེད། ཕྱིས་སུ་ད་ཁོང་ཚོའི་སྐད་ཆ་དེ་མོ་ཧ་མད་ཨ་ལི་ཟེར་ཡ་དང་དེ་ཚོ་ཁོང་ཚོ་སྙན་གྲགས་དེ་མང་པོ་ཡོད་ཙང་ང་ཚོ་ལྟ་གི་ཡོད་བ། ངས་མཚམས་མཚམས་ལྟ་གི་ཡོད། ཁ་ས་མཚན་དེ་ད་བརྗེད་ཤག་བོག་སར་སྐད་གྲགས་ཆེན་པོ་ཞེ་པོ་ཅིག་རེད། དཔེ་མི་སྲིད་སྐད་གྲགས་ཆེན་པོ་རེད། ད་ཁོ་ལ་ཇོ་ཧྥ་རེ་ཟར་ཟེར། ཨ་ཇོ་ཧྥ་རེ་ཟར་རེད། འོ་དེ་ཇོ་ཧྥ་རེ་ཟར་རེད། ཏག་ཏག་རེད། ཡང་གཞན་དག་ཅིག་ཡོད་ད་ཡང་། འོ་ད་གང་ཅི་ཁོང་དཔེ་ཌི་པི་རེ་ཤན་ནང་ལྷུང་རེད། འོ་དེ་རེད། ཁོང་ཡང་ཌི་པི་རེ་ཤན་ནང་ལྷུང་། ད་དེ་ཁོང་དེ་ཅིག་ད་ཁོང་ཁྲོ་ཟ་བ་རེད་པ་ད། སེམས་ནང་མ་སྐྱིད་པ་ཞིག་ཆགས། ད་ངས་དེ་དུས་དེ་འདྲས་ཅིག་བྱས་ན་ཡིན་ས་རེད། ད་ང་དེ་ཁ་ཤས་ད་སེམས་ནང་ལ་དཔེ་ཞུམ་པ་ཞིག་སྐྱེས། ད་ཌི་པི་རེ་ཤན་ནང་ལྷུང་བ་རེད། འོ་ད་དེ་ནང་བཞིན་རེད། འོ་དེ་ཁོ་ལྟད་མོ་ཞེ་པོ་ཅིག་རེད། ད་དེ་ཇོ་ཧྥ་རེ་ཟར་དང་ཁོ་གཉིས་གཏུག་ཡ་དེ་ལ། ཨ་མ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 ། མུ་ཧམ་མད་ཨ་ལི་ཅིག་ད་ཏག་ཏག་བཟོ་གི་ད་ཁོང་གིས། འོ་དེ་རེད། འོ་དེ་གཞན་མུ་ཧམ་མད་ཨ་ལི་ལབ་མཁན་མེད་པ་ཞེ་དྲག་འོ་དེ་འདྲ་བྱས་ནས་ད་ཡིན་ན་འདྲ་མི་འདྲ་མང་པོ་ཡོད་རེད། མི་ཁ་ཤས་ནི་ད་child abuse ཅིག་གིས་བྱས་བྱས་ནས་དེ་གི་ཐོག་ནས་ཨ་ནི་ཡང་བས་depression ལ་ལྷུང་འགྲོ་མཁན་དེ་འདུག་བ། འོ་དེ་འདྲ་འོ་དེའི་སྐོར་ལ་ད་ངས་ང་རང་གི་དམིགས་བསལ་གྱི་མན་ངག་བརྗོད། ཏན་ཏན་100%ཕན་གྱི་རེད་དྲན་འདུག་ངས། ཏན་ཏན་ཕན་གྱི་རེད་དྲན་འདུག་འོ་དེ་རེད། ད་ངས་དེ་ཞུས་བཞག་ན་འགྲིག་འདུག་དེ་ལ་ང་འདྲ་བོ་བྱས་ན་རེད་བ། ན་ཚ་ག་རེ་ཡིན་ན་སོ་སོས་བཅོས་ཐབས་བྱེད་པ། ན་ཚ་ག་རེ་ཡིན་ན་སོ་སོས་བཅོས་ཐབས་བྱེད། སྨན་ཟ་མི་དགོས་པ་དེ་ནི་བཅོས་ཐབས་ག་རེ་བྱེད་ཡ་དང་། རེད་བ། སྨན་པ་བསྟེན་མི་དགོས་པ་དེ་ནི་བཅོས་ཐབས་ག་རེ་བྱེད་ཡ་དང་། བྱེད་པ་རེད། དཔེར་ན་ང་འདྲ་བོ་བྱས་ན། སྔོན་མ་སྐེད་པ་ན་ཚ་ཞེ་པོ་ཅིག་ཡོད། དེ་བི་ཌིའོ་ཅིག་བཟོས་པ་དྲན་བསྡད་ཡོད། སྐེད་པ་ན་ཚ་སྡུག་ཅག་ཞེ་པོ་ཅིག་ལོ་7་སྐེད་པ་ན་དེ། ང་རང་གི་ལུས་རྩལ་རྩེད་ནས་ཏག་ཏག་བཟོས་ཡིན་ཏེ། ད་སྐེད་པ་ན་ཚ་ཅི་ཡང་ཡོད་མ་རེད། ད་ཛི་རོ་རེད་ད། ད་པུས་མོ་ན་ཚ་ཡང་ཁ་སང་གི་པུས་སྐྱིལ་ཀྲུང་བྱས་ནས་མང་པོ་བསྡད་འདུག་ཅིག་སྒོམ་རྒྱག་ཅིག་པུས་མོ་ན་ཚ་ཏོག་ཙམ་སླེབས་སོང་། ད་ཡང་དེང་སང་འདི་བྱས་ནས་ད་90%་95་ཙམ་རྩ་མེད་བཟོས་ཡིན་ངས། ད་ད་ལྟ་བྱེད་དུས་ད་དྲག་འགྲོ་འདུག་ཨ་ནི་སྔོན་མ་དེ་དབྱར་ཁ་དེ་བ་སྐབས་སུ་ད་དཔྱིད་ཀ་དེ་དུས་ཚོད་ཡིན་ན་ཆུ་ཚོད་2-3་དེ་འདྲ་འགྲོ་བཞག་དུས་གང་ལ་ན་ཡ་ཁོ་ར་མི་འདུག་ཡང་དགུན་ཁ་དེ་ལ་ཞེ་དྲག་མ་འགྲོ་དེ་ཡང་ཏོག་ཙམ་པུས་མོ་ཏོག་ཙམ་ན་མཁན་འདྲ་བོ་ཅིག་སྐྱིལ་ཀྲུང་བྱས་བསྡད་རེད་བ། འོ་དེ་འདྲ་བྱས་དེ་དགའ་རབ་དྲག་འདུག་བ། དེ་ནས་གཉིད་ཁུག་ཡ་མེད་པ་དེ་ང་རང་རང་གིས་སྒོམ་རྒྱག་ནས་དྲག་སོང་བ། ད་རླུང་གི་ན་ཚ་དེ་སྔོན་མ་ཆུང་ཆུང་སྒང་ནས་ཡོད་རེད། ད་དཔེ་ཆ་ཞེ་པོ་ལྟ་ར་ང་ཚོ་ཨ་མ་མ་མ་དཀའ་ལས་ཞེ་པོ་རྒྱག་ཆུ་ཚོད་17-18་དཔེ་ཆ་ལྟ་གི་ཡོད་རེད་ད། ཁ་ལག་འདྲེས་ད་ལེ་རེད་ད། དེ་འདྲ་ཡིན་ན་གི་རེད་བ། ཊི་ཝི་ནང་དེ་འདྲ་བྱས་རེད་བ། ད་རླུང་དེ་དུས་དུས་སྒང་ནས་ཡོད་རེད་ང་ཚོ་ལ། ཡོད། འོ་དེ་ནི་མི་མང་པོ་ལ་ཡོད་རེད། སྙིང་རྗེ། ཁ་ལག་ཡག་པོ་ཡོད་མ་རེད་བ། ཁ་ལག་སྐྱོ་པོ་རེད་བ། འོ་ད་རླུང་གི་ན་ཚ་དེ་ད་དུང་མཉམ་བོད་སྨན་ཏོག་ཙམ་ཏོག་ཙམ་ཟ་གི་ཡོད། འོ་དེ་འདྲ་ཟ་གི་ཡོད། ད་དེ་ཡང་ངས་བསམ་བཏང་གི་ག་འདྲས་མེད་པ་བཟོ་དགོས་ན། སྒོམ་བརྒྱབ་ནས་ག་འདྲས་ཅིག་མེད་པ། ང་ད་ལྟ་དེ་ཨིན་ཇི་སྐད་ཆ་མ་བཟོ་ན་ད་ལྟ་དེ་experiment བྱེད་དེ་ཡོད། རི་སར་ཆི་བྱེད་དེ་ཡོད། ངས་དེ་ཞིབ་འཇུག་བྱེད་དེ་ག་འདྲས་བཟོ་དགོས་ན། སྒོམ་བརྒྱབ་ནས་ག་འདྲས་མེད་པ་བཟོ་དགོས་ན་བསམ། ད་སྒོམ་བརྒྱབ་ནས་སྙིང་གི་ན་ཚ་མེད་པ་བཟོ་ཡ། ད་སྒོམ་བརྒྱབ་ནས་ཨ་ནི་གཅིན་སྙི་ན་ཚ་མེད་པ་བཟོ་ཡ། སྒོམ་བརྒྱབ་ནས་ད་གང་ག་ཏན་ཏན་ཡོད་རེད། 100%ཡོད་རེད། ད་དེ་རླུང་གི་ན་ཚ་དེ་ག་འདྲས་མེད་པ་བཟོ་དགོས་ལ། སྒོམ་བརྒྱབ་ནས་ག་འདྲས་རྒྱབ་སྟངས་ག་འདྲས་རྒྱག་དགོས་ན་བསམ། དེ་འདྲས་ཀྱི་བསམ་བཏང་སྟེ་ཡོད། ད་དེ་སྨན་དེ་བོད་སྨན་ཟ་གི་ཡོད་ང་། བོད་སྨན་སྔོན་མ་དགའ་རབ་ཟ་ཡིན། ད་ད་ལྟ་བོད་སྨན་གཅིག་མ་གཏོགས་ཟ་གི་མེད། མཚམས་མཚམས་གཉིས་ཡོད། ཁོ་གཉིས་གཉིས་རེ་མོས་རེ་མོས་བྱས་ནས་ཟ་གི་ཡོད། ད་དེ་མེད་པ་བཟོ་དགོས་དྲན་དེ་དེ། ད་རྩ་བའི་གཟུགས་པོའི་སྒྲོམ་གཞི་བརྗོད་རོགས་དཔེ་མི་སྲིད་ཡག་པོ། ད་ངའི་གཟུགས་པོ་དེ། ཀོ་ལེ་སི་ཊོལ་ཡོད་མ་རེད། སྙིང་གི་ན་ཚ་ཡོད་མ་རེད། གཅིན་སྙི་ན་ཚ་ཡོད་མ་རེད། གཅིན་སྙི་ན་ཚ་ཅི་ད་ག་བ་ག་བ་ཁྱོན་ནས་མི་འདུག་དམའ་པོ་ཞེ་པོ་ཅིག་རེད་ཤག་ཨ་ནི་ག་རེ། ད་གང་ཡོད་མ་རེད། མཆིན་པའི་ན་ཚ། གློ་བའི་ན་ཚ། གང་ཡོད་མ་རེད། ད་ན་ཚ་ཅི་ཡོད་མ་རེད། ད་རླུང་གི་ན་ཚ་དེ་ཡོད་རེད་བ། ད་རླུང་གི་ན་ཚ་དེ་མཚམས་མཚམས་ཡང་ཁྲག་ཤེད་དེ་ཏོག་ཙམ་སླེབས་ཀྱི་འདུག་བ། ཁྲག་ཤེད་དེ་ནི་གོམ་པ་རྒྱག་འགྲོ་ན་མེད་པ་ཆགས་འགྲོ་གི་རེད། དེ་རེད། ནི་ཨེམ་ཆི་སར་འགྲོ་དུས་ཁྲག་ཤེད་འཕར་གྱི་རེད། ད་ཡང་ང་ཚོ་མི་འདི་འདྲ་ལབ་ཀྱི་འདུག་བ། ནམ་རྒྱུན་ཨེམ་ཆི་སར་འགྲོ་དུས་ཨ་ནི་ཁོ་ཞེད་སྣང་དངངས་སྐྲག་བྱེད། ཁྲག་ཤེད་ཞེ་པོ་ཡར་འཕར་ཡ་དེ་འདྲ། འོ་དེ་འདྲ་ངས་མཐོང་། ང་རང་ལ་དེ་འདྲ་བྱུང་ལ། དེ་ནི་ཧ་མ་གོ་བྱས་ཨེམ་ཆི་གི་བསམ་པ་ད་ཁོ་ཁྲག་ཤེད་འདུག་བསམ་སྨན་སྤྲད། སྨན་ཁྱོན་ནས་ཟ་རྒྱུ་ཡོད་མ། ང་ནི་ཟ་གི་མེད། འོ་ད་ཁྱེད་རང་ཚོ་ཟ་རྒྱུ་ཡོད་མ་རེད་ལབ་ན་ཡང་དེ་འགྲིག་ཡོད་ཀྱི་མ་རེད། འོ་ད་ང་དེ་འདྲ་ཁྱོན་ནས་ཕྱི་རྒྱལ་གྱི་ཁྲག་ཤེད་སྨན། ཕྱི་རྒྱལ་སྨན་མ་ཟ་ནས་ད། འོ་བེད་ད་ལོ་མང་པོ་ཞིག་འགྲོ་སོང་། ལོ་7-8-9་འགྲོ་གི་མེད་འགྲོ། ཁྱོན་ནས་ཟུག་གཅོག་སྨན་ཅིག་ཟ་གི་མེད། འོ། བོད་པའི་ལ་ཟུག་གཅོག་སྨན་ཡོད་རེད་ད། ཨ་ནི་ཟུག་གཅོག་སྨན་ཁྱེད་རང་ཚོ་དགོས་མ་རེད། དེ་ཀི་ལོབ་ཟེར་བརྗོད་པ་ལི་ཤི། ཀི་ལོབ། འོ་དེ་རེད། འོ་དེ་ཟ་ད་ཟུག་གཅོག་སྨན་རེད་དེ། འོ་རེད། ཡང་ཁ་སང་སྔོན་མ་ང་བྱས་ཙང་ང་ག་རེ་ཡིན་ན་ང་རང་གི་དྲག་དྲག་བཟོ་གི་ཡོད། སྒོམ་རྒྱབ། ལུས་རྩལ་རྩེ། ཨ་ནི་སྨན་ཁེ་མི་ཀལ་དེ་འདྲ་ཟ་མ་དགོས་པ་ཐོག་ནས་སྨན་རང་བཞིན་གྱི་སྨན་དེ་འདྲ་ཡོད་རེད་བ། ཁ་སང་དེ་འདུག་བ། ཨིན་ཇི་ནང་ཁ་སང་། ང་ཚོས་བོད་སྐད་ནང་བྱས་ན་སྙི་ཡོད་རེད། སོ་སྙི། སོ་སྙི། ཨོ་སོ་སྙི་དེ་ཡར་སྐྲངས་བྱས། དེ་སྐྲངས་བྱས་དེ་ག་རེ་ན་གི་དེ་འདྲ་བྱས་ཏེ་ན་ཡོང་གི་རེད། ག་རེ་ན་གི་འདུག་ཨ་ནི་ངས་གི་དེ་ཀི་ལོབ་དེ་འདྲ་གཉིས་མུར་བྱས་བསྡད་ཡིན་པ། ཀི་ལོབ་དེ་འདྲ། ལི་ཤི་ཟེར། བོད་སྐད་ནང་ལ་ལི་ཤི་ཟེར། ནག་པོ་ཡོད་པ། ནག་པོ་ཟས་དཀར་ནང་བཞིན་ཞིག་ཡོད་པ། ཨོ་དེ་རེད། དེ་ཏོག་ཙམ་ཉར་དགོས། ཡག་པོ་རེད། ཤ་ཉར་དགོས། དེ་ཡག་པོ་རེད། ཟུག་ཆ་མེད་ཡག་པོ་རེད། དེ་འདྲའི་གཉིས་གསུམ་ཅིག་ཁ་ནང་ལ་མུ་བྱས་བསྡད། ཞོགས་ཀས་དེ་འདྲས་ཞིག་ཞོགས་ཀས་དེ་འདྲས་ཞིག་མུ། ཨ་ནི་ཉིན་གུང་རྒྱབ་ལ་ཐེངས་མ་ཅིག་མུ། དེ་འདྲས་བྱས་ནས་ཉི་མ་གཉིས་གསུམ་ཅིག་བྱས། བེད་གཙང་སིང་དྲག་འགྲོ། བྱས་ཙང་། ད་འདི་སོ་ན་ལ་སོ་ན་ན་ཕན་གི་རེད་ཟེར་གི་འདུག་བ། ཁུ་ལོབ་ཟེར་དེ་གི། ད་དེ་གཉིས་ཀྱི་སོ་གཉིས་རེད། འོ་སོ་གཉིས་ན་ཡ་དེ་གཙང་མ་ཆགས་བསྡད་ཡོད་མ་ད། དེ་བཞིན་ན་དེ་ཡ་སྐྲངས་ཨ་ནི་ཁྲག་དེ་འདྲ་ཐོན་ཆིག་རེད་བ། འོ་མི་གཙང་མ་ཆགས་ད། ཙི་ད་ག་རེ་ཡིན་ན་སོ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 ་སྨན་ཟ་མ་དགོས་དེ་ནི་དྲག་ཡོད་རེད། སྨན་ཟ་མ་དགོས་དེ་ནི་དྲག་ན་ཨ་ནི་སྨན་ཟ་མ་ཟ་ན་ཡག་གི་རེད་བ། རེད་བ། ད་དུག་དེ་ཁ་ནང་དེ་ཁ་ནང་མ་གཟུགས་པོའི་ནང་ལ་མ་བཏང་། ཅི་བྱེད་མེད། འོང་དེ་རེད། ཅི་ད་ཁ་སང་ཡང་ཁ་སང་པ་རོ་ཅིག་ལ་མི་དེ་འདྲ་ལ་ཡང་མང་ཅིག་ཅིག་ཁ་སང་རོགས་པ་བྱེད་རོགས་བྱེད་ཟེར་ནད་པ་དེ་འདྲ་དང་། ཨ་ནི་དེ་ཆོས་བྱེད་དེ་ཆོས་བཤད་བྱེད་པ་ལ་སྔོན་ལ་གྲ་སྒྲིག་མང་པོ་བྱེད་དགོས་རེད་བ། བསམ་བློ་བཏང་གྲ་སྒྲིག་མང་ཁ་སང་ཐང་ཞེ་པོ་ཆད་པ་རོ་ཅིག་ཐང་ཞེ་པོ་ཆད་ཡང་དེ་ཡང་ངས་དྲག་བྱས་དང་། ཐང་ཞེ་པོ་ཆད་དེ། ཡང་། འོ་རེད་ད་དེ། སྙིང་རྗེ། ད་ང་ཚོ་འདི་ཡོད་བ། ཨ་མ་ཚེ་རིང་སྒྲོལ་དཀར་ལགས་ཀྱི་བུ་མོ། ཚེ་རིང་རྫོང་སྒྲོལ་ཡོད་བ། ཁོང་གིས་ང་ཚོ་ལ་ཐུག་ག་ཡོང་ཅིག་སྙིང་རྗེ། འབོ་མང་པོ་ཞིག་ཅིག་ཁྱེར་བྱས། ཨེ་ནི་དེའི་མཉམ་དུ་ང་དེ་ཐང་ཆད་ཀྱི་འདུག་ཟེར་ལབ་ཡིན་ཙང་དེ་ང་ལ་སྙིང་རྗེ། དེ་ཝི་ཊ་མིན་བྲིས་ཏེ། དེ་འདྲ་ཞིག་ང་ཁོང་གིས་གནང་སོང་སྟེ། ད་དགོངས་དག་ངས་དེ་དུས་ངས་འདི་རྒྱ་ཕྱི་རྒྱལ་མི་ཁྱོན་ནས་ཟ་གི་མེད། ངས་ལམ་འགྲོ་དེ་བདེ་བོ་མི་འདུག་ཁོ་རང་གིས་མི་བརྩེ་བའི་ཐོག་ནས་ང་ལ་འདི་འདྲ་གནང་། ངས་འདི་ཟ་མེད་ད་ད་ལྟ་འདི་ཟ་ཡ་བྱུང་ཁྱེད་རང་གཞུག་མ་ཕར་དགོས་ན་ཕར་བསྣམས་རོགས་བྱེད་ཨ། སྙིང་རྗེ་ང་ལ་དཔེ་སེམས་སེམས་པ་བརྩེ་བའི་ཐོག་ནས་ང་ལ་གནང་རེད་ང་ཟ་གི་མེད། འདི་ངས་ག་རེ་བྱས་ནས་དྲག་རེད་ཟེར་ན། ཨོ། འདི་ལ་འདི་འདྲས་བརྗོད་རེད་ཡང་། ག་ས། ན་ཚ་གང་ག་ལ་བཅོས་ཐབས་ཡོད་རེད། ད་ང་ཐང་ཆད་དེ་ག་འདྲས་སེ་མེད་པ་བཟོས་ཡིན་ཟེར་ན། ད་དེ་ཡོང་གི་རེད་བ་ཡང་ཡང་ཡོང་གི་རེད་བ་ཡང་ཡང་ཡོང་ན་ཡང་ཡང་བྱེད་ད། ང་དེ་ག་ཟེ་ན་དེ་དེ། བྲང་ཁོག་དེ་ཚོ་ན་ནི་དེ་ཐང་ཞེ་པོ་ཅིག་དེ་ད་ཐང་ཆད་ཞེ་པོ་ཅིག་ད་དཔེ་ཁྲིད་དེ་འདྲ་བྱས་ནི་གྲ་སྒྲིག་མང་པོ་བྱས་ནི་ཡང་ཞོར་ལ་ཡང་མི་དེ་འདྲ་གི་ནད་པ་དེ་འདྲ་ཡང་སྐུ་མཁྱེན་རོགས་པ་བྱེད་རོགས་བྱེད་ཟེར་ཡང་ཡང་ཛུམ་ཐོག་ལ་ཡང་ཆུ་ཚོད་གཅིག་དེ་འདྲ་གཅིག་དང་ཕྱེད་ཀ་དེ་འདྲ་དང་འདྲ་མི་འདྲ་དེ་འདྲ་དགོས་ཀྱི་འདུག་དེ་དེ་དེ་འདྲ་གི་བྱས་ནི་ཞེ་པོ་ཐང་ཆད་ཤག་བྱས་ཙང་ང་ག་ཚོད་ཐང་ཆད་དེ་ད་ད་དེ་རིང་མི་འདུག་ད་ཉི་མ་ཁ་ཤས་ཤིག་ཡང་མེད་མེད་པ་ཆགས་སོང་། ད་དེ་ཐང་ཆད་དེ་ག་འདྲས་སེ་མེད་པ་བཟོས་ཟེར་ན། ནམ་མཁའ་ཟས་སུ་གསོལ་བའི་རྣལ་འབྱོར་ཟེར་གྱི་ཡོད་རེད། མཁྱེན་སོང་ཨ། ཨ་དེ་གཞུག་མ་ངས་གཞུག་མ་ངས་ཁྱེད་རང་ཚོ་ངས་ཁྲིད་ཆོག་དེ་ཁྲིད་ཟེར་ན་ད་མདོར་བསྡུས་ཅིག་མ་གཏོགས་ཡོད་མ་རེད། ད་དེ་ཚོ་ལ་དངོས་གནས་བྱས་ན་འདི་ལ་ལུང་དགོས་ཟེར་ལུང་ཡིན་གཅིག་མིན་གཅིག་དགོས་ཀྱི་ཨ་ཡོད་ན་དྲན་གི་འདུག་དེ་ངས་དེ་ནམ་མཁའ་ཟས་སུ་གསོལ་བའི་རྣལ་འབྱོར་ཟེར་གྱི་ཡོད་རེད། ཨོ། འཇིག་རྟེན་གྱི་ཕྱོགས་བཅུ་གི་འཇིག་རྟེན་ཁམས་ཀྱི་ནམ་མཁའ་གང་ག་ཨོ་དེ་ཨེ་ནི་སོ་སོ་གི། དེ་གི་ནུས་པ་དང་དེ་གང་ག་སོ་སོའི་ཁ་ནང་ལ་མར་ཕྱིན་བྱས། ཟས་པའི་བཟོ་འདྲ་བྱས། ཨོ། ཨིན་ཇི་སྐད་ལ་ཀོན་སུམ། རེད་བ། ཟས་ནི། གང་། ཕྱོགས་བཅུ་གི་ཨ་ནི་ད་ནམ་མཁའ་ཡོད་རེད་བ་སི་པེ་སི། ཨོ་ནམ་མཁའ་དེ་གང་ག་ཨ་ནི་སོ་སོའི་ཁ་ནང་ལ་མར་འདུག་བྱས་ནས་ཡོང་བྱས་ཨ་ནི། ཕྱི་མ་ཅིག་མི་འགྱུར་བཏང་། འོ་དེ་འདྲ་བྱས་པ་རེད། འོ་དེ་འདྲ་བྱས་ནས་འོ་དེ་འདྲའི་ཐེངས་མ་མང་པོ་བྱས་ཙང་། དེ་ཐང་ཆད་དེ་དྲག་འགྲོ་དང་ང་ཐང་ཆད་དེ་འོ་དེ་འདྲ་བྱས་ནས་དྲག་སོང་། འོ་དེ་འདྲ་དྲག་སོང་། ད་དེ་དངོས་གནས་བྱས་ན་འདི་ལ་ལུང་དགོས་པ་རེད། ལུང་དགོས་ཤིག་ད་ལུང་ཡོད་ན་དེ་ཡག་ཤོས་རེད་བ། ལུང་མེད་ན་ཨ་ཨ་ཙི་མེད་འགྲོ་དྲན་འདུག་ག་རེ་རེད་ཟེར་ན། རྒྱ་གར་སྐྱེ་དམན་ཞིག་འདུག་ཡ་མཚན་པ་ཞིག་ལ་ང་ཐེངས་མ་ཅིག་ཡུ་ཊུབ་སྒང་འགྲོ་དུས་རྒྱ་གར་སྐྱེ་དམན་ཞིག་འདུག་རྒྱ་གར་སྐྱེ་དམན་དེ་གིས་འདི་འདྲ་བྱེད་ཀྱི་འདུག་བ་མི། བྱས་ནས་ཁོ་ཚོའི་པ་ཕ་དང་། बाप दादा གི་ཟེར་ཞིག་བ་ང་ཚོ་རྒྱ་གར་ཞིག་ཡོད་བ། बाप दादा གི་དུས་ཚོད་ནས་ང་ཚོ་འདིར་བྱེད་ཀྱི་ཡོད་རེད། ཁོ་ཚོའི་མི་དེ་ནམ་མཁའ་ཟས་སུ་ཟ་བའི་རྣལ་འབྱོར་དེ་ཁོ་ཚོས་ལག་ལེན་ལག་ལེན་བཀལ་གྱི་འདུག་བ། ལག་ལེན་བཀལ་རྗེས། དེ་ག་རེ་བྱེད་ཀྱི་ཟེར་ན་གཟུགས་པོ་ནང་ལ་སྟོབས་སྐྱེ་གི་རེད། དེ་ང་ཚོས་ད་རྒྱལ་བ་དགེ་འདུན་རྒྱ་མཚོ་གི་བར་རྒྱལ་བ་དགེ་འདུན་གྲུབ་ཀྱིས་ད་ལྟ་འདི་ནམ་མཁའ་ཟས་ཟ་བའི་རྣལ་འབྱོར་ཟེར་དེ་ཚེ་སྲིང་ཡ་རེད་དོ། ཚེ་རིང་པོ་ཆགས་ཡ། འདི་བྱེད་ཀྱི་ཡིན་ན་ཚེ་རིང་པོ་ཆགས་ཀྱི་རེད། འོ་དེ་ཡང་ཡང་བྱེད། ཡང་ཡང་བྱེད་ཡང་གང་འཚམ་བྱས་ནས་དགག་སྒྲིག་རྒྱག་གི་རེད་བ། ཟེར་བྱས་བ། བུབ་ཟེར་བྱས་འོ་དེ་འདྲ་བྱས་པས་ན་དེ་ དེ་གནད་དུ་སོང་བ་རེད་གསུང་གི་འདུག་འོ་དེ་འདི་ལུང་དགོས་བྱས། ད་ཡིན་ན་ངས་ལུང་མེད་ན་ཨའུ་སི་མེད་འགྲོ་དྲན་གྱི་འདུག་ད་དྲང་པོ་བཤད་ན་རྒྱ་གར་འདི་ཚོ་ལུང་མེད་པ། རྒྱ་གར་ཁོང་ཚོ་པ་ཕ་ཨ་མའི་སྤོ་བོ་རྨོ་མོའི་དུས་ནས་བྱས། མེས་པོའི་དུས་ནས་བྱས་བསྡད་ཡོད་རེད། འོ་དེ་ཡུ་ཊུབ་ནང་འདུག་མེད། ཕྱིས་སུ་རྙེད་མ་སོང་མ་གཏོགས། ཡ་མཚན་པོ་ཞིག་བྱུང་ང་དེ། ཨ་ནི་ང་ཚོ་མགྲོན་ཁང་ཡེ་ཤེས་འཁོར་ལོའི་གི་ཨ་ནི་ད་ལྟ་དེ་གཉིས་ཡིན་ན་ཡོད་རེད། ས་གི་ད་དེ་ག་སྣོན་པ་རྒྱག་ན་འགྲིག་རེད། ད་དུང་ས་གི་འབྱུང་བ། ས་གི་འབྱུང་བ་དེ་གང་ག་འོད་སེར་པོ། ཆུའི་འབྱུང་བ་དེ་གང་ག་འོད་ལྗང་གུ་མ་རེད་པས། ལྗང་གུ། ཨ་ནི་ས་ཆུ་མེའི་འབྱུང་བ་དེ་གང་ག་ཨ་ནི་འོད་དམར་པོ། ནམ་མཁའི་འབྱུང་བ་དེ་གང་ག་འོད་སྔོན་པོ། འོ་དེ་འདྲ་བྱས་འོད་སྔོན་པོ་དེ་འདྲ་བྱས་ནས། ཨ་ནི་ཚུར་ཡོང་ཡ་བྱེད་པ། འོ་དེ་ཡོང་བྱས་ཨ་ནི་ག་རེ་ད་ཡག་པོ་ཞིག་དྲན་དྲན་དགོས། སྙིང་ག་ཡིན་ན་ག་བ་ཡིན་ན་ཅིག་ལ་ཐིམ་བྱས་ཨ་ནི་གཟུགས་པོ་འཚོ་ཡ་བྱེད་པ་དེ་ཅིག་བྱིན་རླབས་ཞུ་ཡ་བྱེད་པ། ད་དེ་ད་གཅིག་པ་གཅིག་རྐྱང་རེད། དེ་འདྲ་བསམ་བཏང་ན་འགྲིག་འདུག་འབྱུང་བ་བཞི་གི་ཨ་ནི། འབྱུང་བ་བཞི་གི་ནུས་པ་དེ་གང་ག་དཀར་སེར་དམར་ལྗང་ལ་བསམ་བཏང་། སོ་སོའི་ཁ་ནང་ལ་མར་ཞུགས། སོ་སོའི་མིག་ཆུ་བཏང་། མཆི་མ་ཞིག་མིག་ཆུ་བཏང་། འདི་འདྲའི་བསྡད་ཡོད་རེད། ཡང་བསྐྱར་འདི་འདྲ་བྱས། ལམ་སང་འདི་འདྲ་བྱས་ཚར་ཞོར་ལ་གཟུགས་པོ་ཐང་ཆད་ཡ་དེ་མེད་པ་ཆགས་འགྲོ་གི་འདུག་བ། འོ་དེ་འདྲ་ཆ་ཚང་ཡོད་ད། ཁྱེད་རང་ཚོ་སོ་སོའི་ལག་པ་ལ་ཡོད་རེད། གང་ག་སོ་སོའི་ལག་པ་ཡོད་རེད། ཡང་ལམ་སང་ཅིག་བལྟས་ཟིན་ན་སྒོ་ཅིག་ན་དེ་ལམ་སང་སྒོ་མེད་ཟེར། དེ་ཟ་དགོས་མ་རེད། དེ་གྷི་ལོབ་ཟེར་ཞིག་འདུག་བ། གྷི་ལོབ་རེད་པས། གྷི་ལོབ་ཟེར་ཞིག་འདུག་བ། དེ་གྷི་ལོབ། འོ་དེ་ལི་ཤི་ཟེར། འོ་དེ་ཟ་དང་། དེ་མུར་ལ་དེ་མང་པོ་མ་ཟ་བྱས། མུར་དགོས་རེད། མུར་མུར་ནས་དེ་ལ། དེ་ན་དེ་ཟུག་ཆག་སྨན་རེད་དོ། ཨ་ནི་མགོ་ན་ཡ་དྲག་འགྲོ་གི་རེད། ལམ་སང་མགོ་ན་ན་ལམ་སང་མགོ་སྨན་ཟས། ཕྱི་རྒྱལ་གྱི་སྨན་དུག་རེད་དུག་ཨ་ནི་འདི་ཚོ་གང་ག་གཟུགས་པོ་ནང་ལ་ཨ་མ། ཨ་ནི་འདྲ་མི་འདྲ་སྨན་འདྲ་མི་འདྲ་མང་པོ་ཟ། ཕྱི་རྒྱལ་དུ་ལྟ་དང་། ཁེ་བི་ནེཊ་ནང་ལ་སྨན་10 15 20ཡོད་ད། ད་མགོ་སྐོར་བཏང་རེད་བ་དེ་ཚོ། ཟ་ཡ་ཡོད་མ་རེད། ད་དེ་ཚོ་བི་ཊ་མིན་ཌི་དེ་འོ་རེད། ཁ་ཐུག་ཞུས་ན་བི་ཊ་མིན་ཌི་དང་དེ་ཚོ་དང་མལ་ཊི་བི་ཊ་མིན་ཟེར་གྱི་འདུག་བ། ད་དེང་སང་ཚན་རིག་དེ་ཚོ་བརྟག་དཔྱད་བྱེད་དུས་སྒང་ལ་དེ་ལ་ག་གེ་མི་འདུག་མ་བེ་རེད་ཤག་ཟེར་གྱི་འདུག་ད། ཊི་ཝི་ནང་ལ་འདུག་དེ་ཚོ། ད་དེ་ཚོ་ཁོ་ཚོས་དེ་ག་ཟེར། རྫུན་མ་རེད་ཤག་ཟེར། ད་ད་ལྟ་བརྟག་དཔྱད་བྱེད་དུས་དེ་ནུས་པ་གང་ཡང་མི་འདུག་ཟེར། དེ་ལ་ཁོ་ཚོས་དེ་ག་བཟོས་པེ་ཤག་བཟོས་བཟོས་ཤག་ཟེར། དེ་མིན་ཊི་ཝི་དེ་ཚོ་ནང་འདུག་བ། ད་དེ་གཟིགས་དང་། འོ་དེ་འདྲ་ཡིན་ཙང་འོ་དེ་ཚོ་མགོ་སྐོར་བཏང་ཡ། མགོ་སྐོར་འོག་ལ་མགོ་སྐོར་བསླུ་བྲིད་འོག་ལ་ཚུད་རྒྱུ་ཡོད་མ་རེད་ད། ཨ་ནི་སྨན་ཟ་དགོས་རེད། གཡས་བྱེད་དགོས་རེད། སྨད་བྱེད་དགོས་རེད། ཨ་ནི་སྨན་པ་དེ་ཚོ་ཕྱི་རྒྱལ་སྨན་པ་དེ་ཚོ་བོད་པའི་སྨན་པ་དང་འདྲ་གི་མ་རེད་ད། ཨ་ནི་འདྲ་མི་འདྲ་དེ་འདྲ་བྱེད་བཅུག་གི་རེད་ད། འོ་དེ་ངས་བསླབ་བྱ་རྒྱག་ཡ་ཅིག་ཡོད། འོ་ཕྱི་རྒྱལ་སྨན་པ་དེ་ཚོ་ང་མཚམས་མཚམས་བྱེད་ཟེར་དུས་བྱེད་ཀྱི་མེད་ད། འོ་ཟེར་བྱས་ཨ་ནི་བྱེད་ཀྱི་མེད། ཨ་ནི་མཚམས་མཚམས་ང་དེ་བྱེད་སྙིང་བྲོ་གི་མི་འདུག་ལབ་ཀྱི་ཡོད། ཁ་བརྡ་ལབ་བཞག་གི་ཡོད་དངོས་གནས་ལ། འོ་དེ་སོ་སོ་གཟུགས་པོ་སོ་སོ་བཏང་བ་རེད་མ། ཁོང་ཚོ་ཡང་དཔེ་འདི་རེད་དོ། ད་ང་ཚོ་མ་སོང་ན་དཔེ། གཞན་ལ་ཕན་སེམས་ཡོད་མ་རེད་ཞེ་དྲག་ཁོང་ཚོ་ག་རེ་ཟེར་ན་ཁོང་ཚོ་ཁ་འདོན་རེད། Drug company འདུག་བ། Drug company བྱས། ཨ་ནི་སྨན་པ་ཁོ་རང་ཚོ་ནང་ཕན་ཚུན་ཁ་འདོན་བྱས། ཨ་ནི་གཅིག་གཅིག་སྨན་ང་ཚོ་རྩེད་མོ་རྩེ་ཡ་བཟོ་གི་རེད་ཁོང་ཚོ། གཅིག་ལ་ད་ང་ཚོ་ད་རྒྱ་དེ་དཔེར་ན་ཁེ་ན་ཌ་ཡིན་ན་ཧྥི་རི་རེད་བ། གང་ག་རིན་མེད་རེད་བ། རིན་མེད་རེད་རེད་ཟེར་དུས་གང་ལ་ང་ཚོ་གང་བྱུང་མང་བྱུང་བྱེད་རྒྱུ་ཡོད་མ་རེད་ད། རིན་མེད་རེད་བསམ་ནས་གང་ག་བྱེད་ག་བྱེད། བྱེད་དགོས་ཡ་དེ་བྱེད། བྱེད་མི་དགོས་ཡ་དེ་ནི་བྱེད་ཚོ་ཁ་ཤས་ཟེར་མ་ན་ན་ཨེམ་ཆི་རྩ་ལ་རྒྱུགས་ཟེར་གི་འདུག་བ། དེ་རེད་ད། ཨ་ནི་ཨེམ་ཆི་གིས་གཅིག་བཏོན་ཡོང་གི་རེད། ན་ཚ་མེད་ན་ན་ཚ་འདུག་ཨ་ནི་ན་ཚ་བཟོས་ཡོང་གི་རེད། དངོས་གནས་ན་ན་འགྲོ་བ་རེད་བ། བྱས་ཙང་ད་ང་ཚོ་དེ་ཧྥི་རི་རེད་ཤག་དྲན་བྱས། ཨ་ནི་ཁོ་ཚོ་རྩེད་མོ་རྩེ་ཡ་ཟེར། འོ་ཨེམ་ཆི་གཅིག་ལ་བཏང་གི་རེད་ཁོ་ཚོ་ཡང་། དེ་ཨེམ་ཆི་དེ་གིས་ཡང་གཞན་དག་ཅིག་བཏང་གི་རེད། ཁོ་རང་ཚོ་ཁ་འདོན་རེད་དེ་ད། ཨོ་དེ་གཟབ་གཟབ་བྱེད་དགོས་ད། ང་ཚོ་བོད་པ་ཚོ་ཀླད་པ་ཏོག་ཙམ་བེད་སྤྱོད་བཏང་ཤིག་ང་ལ་གཅིག་གཅིག་བྱེད་གཉིས་བྱེད་ཡང་གཅིག་མེད་ན་ང་ན་ཚ་མི་འདུག་བ་ལས། ཨ་ནི་ག་ཕྱིན་ཆེ་བ། ན་ཚ་མེད་ན་ཨ་ནི་ན་ཚ་དེ་ནི་འདི་བ་ལ་འདྲ་མི་འདྲ་རྒྱུ་དེ་འདྲ་བྱེད་ཀྱི་འདུག་བ། སྙིང་མ་ཧ་མ་གོ་བ་བྱེད་འོ་དེ་འདྲ་བྱེད་ནས་འོ་དེ་ཚོ་རྩ་ནས་གཟབ་གཟབ་བྱེད་དགོས་ད། ཨ་ནི་གཅིག་གཅིག་བྱེད་ད་ཡང་ནམ་རྒྱུན་ཁྲག་ལྟ་ཡ་ད་དེ་ཚོ་བྱེད་དགོས་རེད། ཁྲག་ལྟ་ཡ་དང་ལོ་རེ་རེ་ལ་ཚང་མ་གཅིག་བྱེད་ཡ་བྱེད་བ་འོ་དེ་བྱེད། དེ་ཚོ་ཡང་གལ་ཆེན་པོ་རེད་བ། དེ་ཚོ་བྱེད། ཁེན་སར་འདུག་ཡ་མི་འདུག་ལྟ་ཡ་དེ་ཚོ་བྱེད། ད་ཡང་ཁོང་ཚོ་གི་མི་དགོས་པ་དེ་འདྲ་བྱེད་ཡ་ཞོར་ཁོང་ཚོ་ཁོ་རང་ཚོ་ཁ་འདོན་རེད་ད་ཁ་འདོན། ཁོ་རང་གཅིག་གཅིག་ལ་ཁ་འདོན་རེད། ཁོང་ཚོ་གཅིག་གི་ཁེ་ཕན་འདུག་བ། འོ་གཅིག་ལ་བཏང་། གཅིག་གི་དེ་སྤོ་ལེ་ནང་བཞིན་གཞན་དག་ཅིག་ལ་བཏང་གི་རེད། གཞན་དག་དེ་གི་ཨོ་དེ་ནི་མ་དེ་དེ་དེ་རྒྱུགས་ཟེར། ང་དེ་འདྲ་བྱས་ནས་སྔོན་མ་ལྷག་ལྷག་མང་པོ་འགྲོ་མྱོང་། དེ་འདྲ་གཞུག་ལ་ཞིག་ཏུ་ཧ་གོ་སོང་། ཨོ་ད་འགྲོ་གི་མེད། འགྲོ་མི་དགོས་དེ་ཁོ་ག་ཅི་འགྲོ་དོན་དག་མེད་པ་དཀའ་ལས་རྒྱབ། ན་ཚ་མེད་པ་ན་ཚ་བཟོས་གི་ད། ཨོ་དེ་སྤྱང་པོ་སྤྱང་གྲུང་དེ་བྱས་ཤིག་ང་ཚོ་བོད་པ་ཚོ་ཡང་སྤྱང་པོ་རང་མེད་ད། པེ་ཤག་སྤྲད་དགོས་མི་འདུག་བསམ་ནས་གང་བྱུང་མང་བྱུང་བྱས་ནས་པུས་མོ་ནད་པ་དེ་ཚོ་བཅག་དེ་ནས་སྒར་བྱེད་ཀྱི་འདུག་བ། དེ་ཚོ་ཡག་པོ་བསམ་བཏང་དགོས་རེད་མ་གཏོགས་ཅིག་དེ་ཚོ་པུས་མོ་སོ་སོ་དྲག་ཡག་འདུག་བ། གོམ་པ་རྒྱབ་དེ་འདྲ་བྱས་ནས་དྲག་ཡག་འདུག་བ། ཨོ་ད་དེ་གཟབ་གཟབ་བྱེད་དགོས་ད། དེ་ཚོ་ལམ་སང་བཅག་བཅུག་བྱས་ནས་དེ་ནས་དེ་འདྲ་བྱེད་ཀྱི་འདུག་བ། ང་ཚོ་ཡོད་བ། ད་དེ་འུ་ཐུག་ཡ་འུ་ཐུག་ན་ནི་བྱེད་ཡ་ཡོད་མ་རེད་མ་གཏོགས་གཞན་སོ་སོའི་གོམ་པ་རྒྱབ་སུ་འདི་བྱེད་མཁན་ནི་པུས་མོ་དྲག་ཡ་འདུག་བ། ནི་སྐེད་པ་དྲག་ཡ་འདུག་བ། དེ་དངོས་སུ་མི་ཁོ་རང་དེ་སྐེད་པ་ལོ་མང་པོ་དེ་འདྲའི་ན་རེད། དེ་ངས་ཊེག་ནིག་ཅིག་ཡོད་དེ། དེ་བྱས་ནས་དྲག་ད། ཨོ། རྒྱ་གར་སྨན་པ་ཅིག་ཡོད་དེ། དང་པོ་ང་ཚོ་སླེབས་ཚར་དུས་གང་རྒྱ་གར་སྨན་པ་ཅིག་ཁོ་ཚ་ཅིག་རྒྱ་གར་སྨན་པ་དེ་འདྲ་བྱས་ངའི་ཆུང་མ་ཡང་སྐེད་པ་ན་རོ། ད་དེང་སང་སྐེད་པ་ན་གི་ཡོད་མ་རེད། ཨོ་དེ་འདྲ་རེད། ཨོ་དེ་ཊེག་ནིག་དེ་དཔེ་ཡག་པོ་འདུག་ཨོ་དེ་འདྲ་གནང་དང་། ཨོ་དེ་འདྲ་རེད་ཅེས་ཡིན། བདུན་ཕྲག་རྗེས་མ་ང་ཚོ་དེ་བྱས་ཡ་བྱས། ག་རེ་ཁྲིད་དགོས་ལྟ་རྒྱུ་བྱས། ད་ཨོ་དེ་འདྲ་རེད་ཅེས་ཡིན། ཨོ་ཡ་ཨ་ནི་ད་ག་ཡིན། ད་ཐུགས་རྗེ་ཆེ།